དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནི་དམ་པའི་ཆོས་དགོངས་པ་གཅིག་པའི། འོ་ད་གཞུང་དེ་ཉིད་ཞུ་བར་བྱེད་པ་ལ་ད་ད་ལྟ་སྐབས་སུ་བབ་པ། དེ་ནས་ས་བཅད་གཉིས་པ། སྡོམ་གསུམ་གནད་གཅིག་ཏུ་བསྟན་པ་ཟེར་ཡ་ད་དེའི་སྐབས་ནས་ཡིན་པ་རེད། མདོར་གསུངས་24པ། ད་འདི་ལ་ག་རེ་གསུངས་པ་རེད་ཟེར་ན། སྡོམ་པ་གསུམ་པོ་དགེ་བ་དང་མི་དགེ་བ་སོ་སོར་ཉམས་སུ་ལེན་པར་འདོད་པ་མང་མོད་ཀྱི། འདིར་ནི་སྡོམ་པ་གསུམ་སྤང་བྱ་མི་དགེ་བའི་ཕྱོགས་སྤོང་བར་གནད་གཅིག་ཏུ་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་དེ་ནས་མཁས་པ་སྤྱི་བཞེད་ཀྱི་སྐབས་ཟེར་ན་ཡང་ད་གང་ལྟར་ཡང་། དེ་ནས་རྩ་བའི་གི་དེ་ནས་སྡོམ་པ་གསུམ་གྱི་ད་སྤང་བྱ་མི་དགེ་བ་10ཡོད་པའི་ནང་ནས། སོ་སོ་ཐར་པའི་གནས་སྐབས་ལ་དེ་ནས་མི་དགེ་བ་རྣམ་པ་10ཆར་སྤོང་དགོས་པ། དེ་ནས་བྱང་སེམས་ཀྱི་སྐབས་སུ། ད་ཞེ་སྡང་གི་སྲོག་གཅོད་པ་ལྟ་བུ་དེ་མ་ཡིན་པའི་གི་གཞན་བྱང་ཆུབ་སེམས་དཔའི་དེ་ནས་གཞན་དོན་སྒྲུབ་པའི་གི་གྲོགས་ལ། དེ་ནས་ཅིག་སྤྱད་ན་ཉེས་པ་མེད་པ་ལྟ་བུ། དེ་ནས་གསང་སྔགས་ཀྱི་མི་དགེ་བ་10ཆར་ཡང་དེ་ནས་སྤྱད་དུ་རུང་བ། འོ་ད་དེ་འདྲས་བྱས་ནས། གང་ལྟར་གསུང་མཁན་དེ་འདྲས་ཡོང་གི་ཡོད་རེད་གསུངས་པར། དེ་ཡིན་དུས་ཙང་ནས་སྡོམ་པ་གསུམ་པོ་ལ་དགེ་བ་སྒྲུབ་པ་དང་མི་དགེ་བ་སྤོང་བ་དེ་ཚོ་ལ་དེ་ནས་ཅིག་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་པ་དེ་འདྲས་འདོད་མཁན་མང་པོ་ཡོད་རེད་ཟེར་ཡ་ད་དེ། མཁས་པ་སྤྱི་བཞེད་ཡིན་པ་རེད་མང་མོད་ཀྱི། འོ་ཡ་ད། དེ་ནས་ད་ལྟ་འདི་ད། འདི་ནས་ག་རེ་གསུངས་པ་རེད་ཟེར་ན་འདིར་ནས། ད་གཙོ་བོ་སྡོམ་པ་གསུམ་སྤང་བྱ་མི་དགེ་བའི་ཕྱོགས་སྤོང་བར་གནད་གཅིག་ཏུ་བཞེད་དོ་ཟེར་དུས་དེ་ནི། སོ་ཐར་གྱི་སྐབས་འདྲ་ཅན་ཡིན་ན་ཡང་། དེ་ནི་མི་དགེ་བ་རྣམ་པ་10དེ། སྤོང་དགོས་རེད། སྤང་བྱ་མི་དགེ་བ་10ཡི་རིགས་དེ་ཡོད་རེད་གསུངས་པ་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་ཡང་། དེ་ནི་དཔེར་ན་བྱང་ཆུབ་སེམས་དཔའི་གི་དེ་ནི་སྡོམ་པ་དེ་འདྲ་བཤད་ཡོང་དུས་ཙང་ནས། ད་ལྟ་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་གསུངས་པ་ནང་བཞིན། དེ་ནས་འཇུག་པ་སེམས་བསྐྱེད་ཀྱི་དེ་ནས་བསླབ་བྱ་དེ་ལ་ད་རྣམ་པ་གསུམ་བཤད་ཡོང་གི་ཡོད་རེད་བ། དེ་ནས་ད་ལྟ་འདི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ་ལྟ་བུ། འོ་ད་དེ་འདྲའི་གི་བསླབ་བྱ་ལ་མི་དགེ་བ་10སྤོང་བ་དང་དགེ་བ་10སྒྲུབ་དགོས་པ་ཡིན་པ་ད། དེ་འདྲའི་ཡང་དེ་ནས་བྱང་སེམས་ཀྱི་གནས་སྐབས་སུ་ཡང་དེ་ནང་བཞིན་རེད། དེ་ནས་དེ་ནང་བཞིན་གསང་སྔགས་རིག་འཛིན་སྡོམ་པའི་གི་སྐབས་འདྲ་ཅིག་ཡིན་ན་སྤྱིར་བཏང་གསང་སྔགས་ཀྱི་སྡོམ་པ་དེ་ལ། དེ་ནས་ད་ལྟ་འདི་ད། སྡོམ་བཟུང་དང་པོ་བྱེད་ས་འདྲ་བོ་དེ་ད་རིགས་ལྔའི་སྡོམ་བཟུང་ནས་ཡ་སྡོམ་པ། དེ་ནས་བསྒྲགས་བཟུང་གནང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས། རིགས་ལྔའི་སྡོམ་བཟུང་གི་སྐབས། འོ་ད་དེ་འདྲའི་གི་སྐབས་ལ་ཡང་། དེ་ནས་ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་དགེ་བའི་ཆོས་ནི་སྡུད་པ་དང་སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ་བདག་གིས་བརྟན་པོར་གཟུང་བར་བགྱི་ཟེར་ང་ཚོ་གསང་སྔགས་ཀྱི་དབང་ཞུ་བའི་སྐབས་སུ། རིགས་ལྔའི་སྡོམ་པ་བསྒྲགས་བཟུང་བྱེད་པའི་སྐབས་སུ་ནས། དེ་ནས་མི་དགེ་བ་10སྤོང་བ་དགེ་བ་ད་ལྟ་འདི། ད་ལྟ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དང་། འོ་དེ་ནང་བཞིན་དུ་དེ་ནི་དགེ་བ་10ལ་སོགས་པས་མཚོན་པའི་དགེ་བ་སྒྲུབ་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེའི་སྟེང་དུ་སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས་ལྟ་བུ་དང་མདོར་ན། དེ་ནི་སྨོན་པ་དང་འཇུག་པའི་གི་བྱང་ཆུབ་སེམས་ཀྱི་བསླབ་བྱ་ཡོངས་རྫོགས་དེ་རིགས་ལྔ་སྤྱི་ཡི་དེ་ནི་དམ་ཚིག་དང་རིགས་ལྔ་སྤྱི་ཡི་དེ་ནི་སྡོམ་པ་ལ། འོ་ད་ཅིག་བསྒྲགས་བཟུང་དེ་འདྲ་ཅིག་གནང་ཡ་ཡོད་པ་དེ་འདྲ་ཅིག་ཡིན་དུས་ཙང་ནས་གསང་སྔགས་ཀྱི་སྐབས་ལ་ཡང་དེ་ནི། ད་མི་དགེ་བ་10སྤོང་དགོས་པ་ཡིན་པ་དེ་ནི་གཅིག་མཚུངས་འདྲ་བོ་དེ་འདྲ་ཅིག་རེད་འདོད་ཡོད་རེད་ཟེར་ནས། འོ་ད་དེ། སྤྱི་ཡོངས་ཀྱི་ཆ་ནས་འདིའི་སྐབས་སུ་དེ་འདྲ་གཅིག་རེད་འདོད་ཡོད་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ད་འདིའི་སྐབས་ལ་ང་ཚོ་ཐུགས་བསམ་བཞེས་ཡག་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་སྡོམ་གསུམ་ངོ་བོ་གཅིག་དང་ཐ་དད་ལ་སོགས་པ་ད་དེ་ཚོའི་སྒོ་ནས་བསམ་བློ་ཅིག་བཏང་དགོས་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་དཔེར་ན་འཇམ་མགོན་ཀོང་སྤྲུལ་གྱི་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ། དེ་ནས་ད་ལྟ་འདི་ད་སྤྱི་བཏང་རྒྱ་མཁས་པའི་གི་བཞེད་པ་ལ་ཡང་སྡོམ་གསུམ་ངོ་བོ་གཅིག་ཐ་དད་ལ་སོགས་པའི་འདོད་ཚུལ་མ་འདྲ་བ་མ་འདྲ་བ་ཕལ་ཆེར་ཁག་དྲུག་ཙམ་ཅིག་ཡོད་རེད་གསུངས་འདུག་བ། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་སྡོམ་གསུམ་གྱི་ངོ་བོ་ལ་དེ་ནས་བཞེད་ཚུལ་ད་མི་འདྲ་བ་ཁག་གཙོ་བོ་གསུམ་འདྲ་བོ་ཅིག་གསུངས་བཞག་པ་རེད། དེ་བྱེད་དུས་ཙང་ནས་ཁྱེད་རྣམ་པ་ད་ལྟ་ཤེས་བྱ་ཀུན་ཁྱབ་མཛོད་དེ་ནས་གཟིགས་པ་ཡིན་ན། ཤེས་བྱ་ཀུན་ཁྱབ་མཛོད་ད་དེབ་གསུམ་ཡོད་པ་དེ་གཟིགས་ཡོད་པ་ཡིན་ན། དེའི་དེ་ནས་བར་ཆད་ཀྱི་ཤོག་གྲངས་201གི་ནང་ལ་དེ་ནས་གསུངས་གནང་ཡོང་གི་འདུག་བ། དེ་གསུངས་དུས་ག་རེ་གསུངས་ཡོད་རེད་ཟེར་ན། ངོ་བོ་ཐ་དད་གསུངས་ན་འཆོལ་བར་གསུངས། སྡོམ་ཐོབ་གོང་མ་གཙོ་ཞིང་འོག་མ་ཡི། སྐྱོན་ཀུན་ཟིལ་གནོན་ཡོན་ཏན་ཡར་ལྡན་ཚུལ། གཏོང་དང་ཐོབ་པའི་ས་མཚམས་ཐ་དད་ཀྱི། མཉམ་མེད་དྭགས་པོའི་རྗེས་འབྲང་བཅས་པས་བཞེད་ཟེར་ན། ད་དེ་འདྲས་ང་ཚོ་དེ་ནས་དྭགས་པོ་རིན་པོ་ཆེ་གི་རྗེས་སུ་འབྲང་བའི་དེ་ནས་བཀའ་བརྒྱུད། ད་དྭགས་པོ་རིན་པོ་ཆེ་གི་བུ་སློབ་ལས་ཕར་མཆེད་པའི་གི་བཀའ་བརྒྱུད་པ་རྣམས་དང་། དཔལ་ལྡན་ཕག་མོ་གྲུ་པའི་གི་སློབ་ཚོགས་ནས་ཕར་མཆེད་པའི་གི་བཀའ་བརྒྱུད་པ། མདོར་ན་བཀའ་བརྒྱུད་པ་ཡོངས་རྫོགས་ཀྱིས་དེ་ནས་སྡོམ་གསུམ་དེ་ངོ་བོ་ཐ་དད་དུ་དེ་ནས་བཞེས་ཡོང་གི་ཡོད་རེད་ཟེར་ནས་འོ་ད་དེ་གསུངས་པ་རེད། ད་དེ་བྱས་ཡོང་དུས་ཙང་ནས་ང་ཚོ་གིས་ད་འདི་དྭགས་པོ་རྗེས་འབྲང་དང་བཅས་པས་བཞེད་ཀྱི་རེད་ཟེར་དུས། དེ་ནས་འདིའི་ཁུངས་གཏུགས་ས་འདྲ་བོ་དེ་དྭགས་པོ་རིན་པོ་ཆེ་གི་དེ་ནས་ད་གསུང་ལ་ཡར་གཏུགས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་དྭགས་པོ་བཀའ་འབུམ། ནང་ད་གཟིགས་ཡ་རེད། དྭགས་པོ་བཀའ་འབུམ་ནང་ལ་གཟིགས་ཡོང་དུས་ཙང་ནས་སྤྱིར་བཏང་དྭགས་པོ་བཀའ་འབུམ་དེ་ལ། དེ་ནས་བོད་ནང་ནས་ཡིན་ན་ཡང་། དེ་ནས་སྔོན་མའི་གི་སྐབས་ལ་པར་ཤིང་གི་རིགས་འདྲ་མ་འདྲ་མང་པོ་ཅིག་ཡོད་ས་རེད་དེ། དེ་ནས་ད་ལྟ་ང་རང་ཚོ་གི་དེ་ནས་ཅིག་མཇལ་ཡ་ཡོད་བསྡད་པ། འབྲུག་པ་བཀའ་བརྒྱུད་ཀྱི་དེ་ནས་གསུང་རབ་པར་སྐྲུན་ཁང་ནས་པར་སྐྲུན་གནང་བཞག་པའི། དེ་ནས་ད་ལྟ་འདི་ད་དྭགས་པོ་རིན་པོ་ཆེ་གི་དེ། བཀའ་འབུམ་དེ་ལ། དེ་ནས་ད་ལྟ་འདི་ཙམ་གྱི་འདུག་པ་པོ་ཏི་བཞི་ཡོད་རེད། དེ་ཡིན་དུས་ང་རང་ཚོ་གཟིགས་ཐུབ་པ་ཡིན་ན་འདི་དཔེ་མཛོད་ཁང་ལ་ཕལ་ཆེར་ཚར་100་ཙམ་ཅིག་བརྩིགས་བཞིན་ཡོད་རེད་ད། བརྩིགས་ནས་ཕལ་ཆེར་ལོ་14་15་ཅིག་འགྲོ་ཚར་རེད། ད་དེ་ཡིན་དུས་དེ་ནས་འདིའི་དྭགས་པོའི་བཀའ་འབུམ་ནང་ནས། དེ་ནས་བཀའ་འབུམ་པོ་ཏི་དང་པོའི་ནང་ལ་རྫོགས་དེ་རེད། དེ་ནས་བཀའ་འབུམ། བཀའ་འབུམ། དེ་ནས་པོ་ཏི་དང་པོའི་གི་སྐབས། འདི་ཟླ་བ་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཅིག་དེའི་ཚོགས་ཆོས་ཀྱི་མཚན་དེ་ལ་འདི་གསུངས་འདུག་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ཟེར་ཡ་ཅིག་དེའི་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་དེ་བཀའ་འབུམ། དེ་ནས་པོ་ཏི་དང་པོའི་གི། དེ་ནས་ད་ང་ཚོའི་དབྱིན་ཇིའི་གི་ཨང་གྲངས་འདྲ་བོ་ཞུས་བཞག་པ་ཡིན་ན་319་གི་ནང་ལ། དེ་ནས་གསུངས་ཡོང་གི་འདུག་འདི་སྡོམ་གསུམ་གྱི་སྐོར་དེ། དེའི་ནང་ལ་དེ་ནས་ག་རེ་གསུངས་འདུག་ཟེར་ན། དེ་ཤོག་གུ་319་གི་ད་མདུན་ཕྱོགས་རེད། ཡིག་ཕྲེང་། དེ་ནས་གཉིས་པའི་ནང་ནས་མ། རྟེན་གྱི་གང་ཟག་ལ་སྡོམ་པ་གསུམ་པོ་དེ་གནས་ན་ཇི་ལྟར་གནས། བསྲུང་ན་ཇི་ལྟར་བསྲུང་། ལྡན་ན་ཇི་ལྟར་ལྡན། ཕྱིར་བཅོས་ན་ཇི་ལྟར་འཆོས། མི་འགལ་བར་བསྲུང་ན་ཇི་ལྟར་བསྲུང་ཞེ་ན་ཟེར་ད་དེ་འདྲའི་གི་དྲི་བ་རྣམ་པ། དེ་ནས། ད། ལྔ་ཙམ་གྱི་སྒོ་ནས་དེ་ནས་སྡོམ་གསུམ། དེ་མ་དེ་ནས་ཞིབ་ཕྲ་བྱས་ནས་གསུངས་ཡོང་གི་འདུག་ད་དེའི་ནང་ནས་དེ་ནས་གནས་ན་ག་འདྲས་གནས་ཀྱི་རེད་གསུངས་དུས་ཙང་ནས། སྡོམ་གསུམ་གྱི་ངོ་བོ་གི་གནས་སྟངས་དེ་ག་རེ་རེད་ཟེར་ན་ད་དེ་དྲི་བ་དེ་རེད། དེ་དྲིས་ཡོང་དུས་ཙང་ནས་དེ་ནས་སྡོམ་གསུམ་ངོ་བོ་གཅིག་ཏུ་གནས་ཀྱི་མ་རེད། གཅིག་ཏུ་མི་གནས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནས་སྡོམ་པ་གསུམ་པོ་དེ་ལེན་བྱེད་ཀྱི་ཆོ་ག་ཡང་ཐ་དད་པ་རེད་ལ། དེ་ནས་བསྲུང་རྒྱུ་གི། དེ་ནས་སྡོམ་པའི་གི་རྣམ་གྲངས་ཡང་ཐ་དད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནང་བཞིན་དེ་ནས་སྡོམ་པ་ཐོབ་ཟིན་ནས་སྡོམ་པ་གཏོང་ཚུལ་གྱི་རྒྱུ་ལ་སོགས་པ་ཡང་དེ་ནས་ཐ་དད་པ་དེ་འདྲ་ཞིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སྡོམ་གསུམ་ངོ་བོ་གཅིག་མ་རེད། འོ་ན་ག་རེ་ཟེར་ན་དེ་ནས་སྡོམ་གསུམ་ངོ་བོ་ཐ་དད་པ་དེ་འདྲ་ཞིག་ཡིན་ཟེར་ནས་འོ་ད་དེ་འདྲ་ཞིག་གསུངས་འདུག་བ། དེ་གཅིག་རེད། དེ་ཡིན་དུས་ཙང་ནས་ད་དྭགས་པོ་རིན་པོ་ཆེ་གི་གསུང་གཏུགས་ས་འདྲ་བོ་དེ་ད་ལྟ་འདིའི་ཚོགས་ཆོས། ད་ལྟ་བཀྲ་ཤིས་ཕུན་ཚོགས་ཟེར་ཡ་ད་དེ་ལ་དེ་ནས་ཐུག་བསྡད་པ་འོ་དེ་འདྲ་ཅིག་རེད། འོ་ཡ་ད་ང་ཚོ་འདི་ནས་ད་ལྟ་འདི་ད་འདི་ནས་ཡང་དེ་ནས་སྤྱི་བཏང་གི་རྩ་བའི་ཆ་ནས་སྡོམ་གསུམ་མི་དགེ་བའི་ཕྱོགས་སྤོང་བ་ལ་གནད་གཅིག་པ་ཡིན་གསུང་ཡ་མ་གཏོགས་པའི་སྡོམ་གསུམ་ངོ་བོ་གཅིག་ཡིན་གསུང་ཡ་ད་དེའི་སྐད་ཆ་དེ་དམིགས་བསལ་མེད་ཡོང་གི་འདུག་བ། དེ་མེད་ཡོང་དུས་ཙང་ནས་ཡང་། དེ་ནས་ད་ལྟ་འདི་དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་དེ་ནས་སྡོམ་གསུམ་དེ་གང་ཟག་རྒྱུད་ལ་གནས་ཡོང་དུས་ཙང་ནས་དེ་ནས་སྡོམ་གསུམ་ངོ་བོ་ཐ་དད་པའི་ཚུལ་གྱི་སྒོ་ནས་གནས་ཕལ་ཆེར་དེ་འདྲ་བྱས་ནས་དེ་ནས་གསུང་དགོས་ཡོད་ས་རེད་བསམ་བསམ་འདུག་ད་དེ་ནས་སྡོམ་གསུམ་ངོ་བོ་ཐ་དད་པའི་ཚུལ་གྱི་སྒོ་ནས་གནས་སོང་བ་ཡིན་ན། གནས་པ་དེ་སྡོམ་གསུམ་ངོ་བོ་ཐ་དད་ཡིན་པ་དེ་འདྲ་ཅིག་ཁས་བླངས་སོང་བ་ཡིན་ན། དེ་ནས་ད་ལྟ་འདི་ང་ཚོ་དགོངས་གཅིག་སྣང་མཛད་ཡེ་ཤེས་སྒྲོན་མེ་དང་དེ་ཚོའི་ནང་དུ་སྡོམ་པ་གསུམ་ལ་ངོ་བོ་ཐ་དད་པ་དེ་འདྲ་ཅིག་མེད་ཟེར་ནས་གསུངས་ཡོང་བ་དེ་འདྲ་ཡང་འདུག་བ། དེ་བྱེད་དུས་ཙང་ནས་ད་དེ་ལ། དེ་ནས་ང་ཚོ་གི་ཅིག་འགྲེལ་བཤད་ཟེར་དགོས་རེད་བ། ད་དེའི་དགོངས་པ་བཀྲལ་ཚུལ་འདྲ་བོ་དེ་ད་ལྟ་འདི་འཇམ་མགོན་ཀོང་སྤྲུལ་གྱིས་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་འདི་འདྲ་ཅིག་གསུངས་འདུག་བ། སྤྱིར་བཏང་རྩ་བའི་ཆ་ནས་སྡོམ་པ་གསུམ་པོ་དེ་ངོ་བོ་ཐ་དད་པ་དེ་འདྲ་ཅིག་གནས་བསྡད་ཡོད་རེད་དེ། ཡིན་ན་ཡང་དེ་ནས་གང་ཟག་གི་རྒྱུད་ལ་ལྡན་ཡོང་དུས་ཙང་ནས། ད་འདིའི་སྡོམ་པ་གསུམ་པོ་དེ་གི་སྤང་བྱ་དེ་ནས་མི་མཐུན་པའི་ཕྱོགས། མི་དགེ་བ་སྤོང་བ་ཡིན་པ་ལ་ཡང་གནད་འགག་གཅིག་པའི་ཚུལ་གྱི་སྒོ་ནས་ལྡན་བསྡད་ཡོད་རེད། གནད་གཅིག་པའི་ཚུལ་གྱི་སྒོ་ནས། དེ་ནང་བཞིན་དུ་སྡོམ་པ་གསུམ་པོ་དེ་གའི་མཐུན་ཕྱོགས་ཀྱི་དེ་ནས་དགེ་བ་སྒྲུབ་པའི་སྐབས་སུ་ཡང་དགེ་བ་སྒྲུབ་པ་དེ་ཁོ་གནད་གཅིག་པའི་ཚུལ་གྱི་སྒོ་ནས་དེ་ནས་ལྡན་བསྡད་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་སྡོམ་གསུམ་དེ་ད་ལྟ་འདི་གཉེན་པོ་གི་གནད་ལ་དེ་ནས་གཅིག་པ་རེད་ཟེར་ནས་གསུང་ཡ་དེ་འདྲ་ཅིག་འདུག་བ། དེ་ཡིན་དུས་ཙང་ནས་ང་ཚོས་དེ་ནས་ད་ལྟ་འདི་དགོངས་གཅིག་འགྲེལ་ཆེན་ནང་གསུངས་བཞག་པའི་གི་དེ་ནས་སྡོམ་གསུམ་ངོ་བོ་ཐ་དད་དུ་མེད་ཟེར་ཡ་དེ་སྤང་བྱའི་གི་གནད་ལ་འོ་ད་ཐ་དད་པ་དེ་འདྲ་ཅིག་ཡོད་མ་རེད། དེ་ནང་བཞིན་དུ་བསྒྲུབ་བྱ་མཐུན་ཕྱོགས་ཀྱི་དགེ་བ་སྒྲུབ་པའི་གི་ཆ་ལ་ཡང་དེ་ནས་གནད་འགག་གཅིག་པ་ཆགས་བསྡད་ཡོད་རེད་ཟེར་ནས་འོ་ད་དེ་འདྲ་ཅིག་ད་ལྟ་འདི་ནས་འགྲེལ་དགོས་ཡོད་ས་རེད་བསམ་བསམ་རེད། དེ་བྱས་ཡོང་དུས་ཙང་ནས་སྡོམ་གསུམ་དེ། མི་དགེ་བ་བཅུ་སྤོང་བའི་གི་ཕྱོགས་ལ་གནད་གཅིག་ཡིན་ཟེར་རྩ་ཚིག་ཁོ་རང་ནང་ལ་དངོས་སུ་ཡོད་དུ་རེད་བ། ད་དེའི་ཤུགས་ལ་སྡོམ་པ་གསུམ་པོ་དེ་དེ་ནས་དགེ་བ་བཅུ་སྒྲུབ་པ་དེ་ལ་ཡང་གནད་འགག་གཅིག་པ་ཡིན་ཟེར་ཡ་ཅིག་འོ་དེ་འདྲ་ཅིག་དེ་ནས་ཡོང་ས་རེད་བསམ་བསམ་དེ་གཅིག་རེད། དེ་ནས་ད་ལྟ་འདི་ད་དྭགས་པོ་བཀའ་བརྒྱུད་ཀྱི་རྗེས་འབྲང་བ་ཐམས་ཅད་ཀྱིས་གང་ལྟར་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྡོམ་པ་གསུམ་པོ་དེ་ངོ་བོ་ཐ་དད་པའི་ཚུལ་གྱི་སྒོ་ནས་གནས་གསུངས་པ་རེད། ད་དེ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་གི་དེ་ནས་གསུང་ཚུལ་གྱི་དབང་དུ་བྱས་པ་ཡིན་ན་སྡོམ་པ་འོག་མ་དང་སྡོམ་པ་གོང་མ་གཉིས་པོ་དེ་ག་རེ་རྩ་ཆེ་བ་བྱས་ནས་གསུང་དགོས་རེད་ཟེར་ན། དེ་ནས་ སྡོམ་པ་གོང་མ་གཙོ་བོ་ཆེ་བ་བྱས་ནས་གསུངས་གསུངས་པ། ད་ལྟ་ན་འདི་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལ་གོང་མ་རྩ་ཆེ། དེ་ནས་ད་ལྟ་འདི་ད་གོང་མ་གཙོ་ཆེ་གསུངས་ཡོང་དུས་ཙང་ནས་ཡང་དཔེར་ཆ་བཞག་པ་ཡིན་ན་ད་ལྟ་འདི། དེ་ནས་དགེ་སློང་རྡོ་རྗེ་འཛིན་པ་གཅིག་གིས་དེ་ནས་ཕྱི་དྲོ་ལ་ཚོགས་ཀྱི་འཁོར་ལོ་དེ་འདྲ་ཞིག་བསྐོར་ཡོང་དུས་ཙང་ནས་དེའི་སྐབས་སུ་དེ་ནས་ཚོགས་འཁོར་ལ་ད་ཅིག་རོལ་བཞག་པ་ཡིན་ན་སོ་ཐར་སྡོམ་པའི་སྐབས་ཀྱི་ཕྱི་དྲོ་ཁ་ཟས་ཟ་བའི་གི་ཉེས་པ་སྐྱེ་འགྲོ་གི་མ་རེད་པས། དེ་ནས་ཡང་ཅིག་ཚོགས་ལ་མ་རོལ་བ་ཡིན་ན་གསང་སྔགས་ཀྱི་དམ་ཚིག་དང་མི་མཐུན་པ་ཆགས་འགྲོ་གི་མ་རེད་པས་ཟེར་ཡོང་དུས་ཙང་ནས་དེའི་སྐབས་སུ་སྡོམ་པ་གཉིས་ཀྱིས་ད་ཅིག་གོང་མ་དེ་གཙོ་ཆེ་བ་བཟོ་གི་རེད། ཚོགས་ལ་རོལ་དགོས་ཀྱི་རེད། དེ་རོལ་བཞག་པ་ཡིན་ན་གོང་མའི་གི་དེ་ནས་དམ་ཚིག་དང་ཡང་མི་འགལ་བ་མ་ཟད་འོག་མའི་སྡོམ་པ་ལ་ཡང་ཁོ་རང་བཞིན་གྱི་དེ་ནས་འགལ་འགྲོ་གི་མ་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་དྭགས་པོ་རིན་པོ་ཆེ། འོ་དེ་འདྲ་ཅིག་རེད། དེ་ནང་བཞིན་ད་ལྟ་ང་ཚོ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་དེ་ནས་ད་ལྟ་རྩ་ལྟུང་གི་རྣམ་བཤད་ཅིག་འདུག་བ། རྩ་ལྟུང་གི་རྣམ་བཤད་དེའི་ནང་ལ་ཡང་འོ་དེ་ནང་བཞིན་གསུངས་ཡོང་གི་འདུག་ཕྱི་དྲོ་ཁ་ཟས་དེ་ནས་ཅིག་ཟ་བའི་གི་ཉེས་པ་མི་འགྱུར་བ་མ་ཟད་དེ་ནས་གསང་སྔགས་ཀྱི་ད་ཚོགས་ཀྱི་འཁོར་ལོ་ཁྱད་པར་ཅན་བསྐོར་བའི་གི་དེ་ནས་དཔེ་དམ་ཚིག་དང་མཐུན་འགྲོ་གི་ཡོད་རེད་གསུངས་ཡ་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས། དེ་ནས་ཏོག་ཙམ་ཅིག་འགལ་ཟླ་འདྲ་བོ་ཅིག་བྱུང་ཡོང་བ་ཡིན་ན་དེ་དུས་གོང་མ་དང་འོག་མ་གཉིས་ག་རེ་གཙོ་ཆེ་བ་བཟོ་དགོས་རེད་ཟེར་དུས་དེ་ནས་གོང་མ་གཙོ་ཆེ་བའི་ཚུལ་གྱི་སྒོ་ནས་གསུང་དགོས་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་བྱས་རེད། དེ་ནས་དེ་ནང་བཞིན་གཏོང་ཚུལ་དང་ཐོབ་ཚུལ་ལ་སོགས་པ་དེ་ཚོ་ཡང་ཁོ་ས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 ོ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་རེད་འདུག་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དྭགས་པོ་རྗེས་འབྲང་རྣམས་ཀྱི་ངོ་བོ་ཐ་དད་དུ་འདོད་ཀྱི་རེད་ཟེར་ཡ་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་ལྟ་འདི་ད་ས་སྐྱའི་གི་ཕྱོགས་དང་དེ་ནང་བཞིན་དེ་ནས་རྙིང་མའི་གི་ད་ལྟ་ཀློང་ཆེན་རབ་འབྱམས་ལ་སོགས་པའི་གསུང་བ་ཡིན་ན་ནི་སྡོམ་གསུམ་དེ་ནས་གནས་འགྱུར་ངོ་བོ་གཅིག་པ་ཟེར་ནས་ད་དེ་འདྲའི་གསུངས་ཡོང་གི་ཡོད་རེད། གནས་འགྱུར་ངོ་བོ་གཅིག་པ་གསུངས་ཡོང་དུས་ཙང་ནས་དཔེར་ན་སོ་ཐར་གྱི་སྡོམ་ལྡན་གྱི་གང་ཟག་དེ་འདྲ་གཅིག་གིས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཞུ་ཡོང་བའི་ཚེ་ན་སྡོམ་པ་འོག་མ་སོ་སོ་ཐར་པའི་སྡོམ་པ་དེ་ག་རང་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་གནས་འགྱུར་འགྲོ་ཡ། བྱང་ཆུབ་སེམས་དཔའི་སྡོམ་ལྡན་གྱི་གང་ཟག་གཅིག་གིས་གསང་སྔགས་ཀྱི་དེ་ནས་དབང་བསྐུར་ཞུ་ཡོང་དུས་ཙང་ནས་གསང་སྔགས་ཀྱི་སྡོམ་པའི་གི་ངོ་བོ་ལ་ཡང་གནས་འགྱུར་འགྲོ་ཡ་བྱས་ནས་འོག་མ་འོག་མའི་གི་ངོ་བོ་དེ་གོང་མ་གོང་མ་ལ་ཡང་དེ་ནས་གནས་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་གནས་འགྱུར་ངོ་བོ་གཅིག་རེད་ཟེར་ན་ད་དེ་འདྲ་ཡང་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་གནས་འགྱུར་ངོ་བོ་གཅིག་རེད་གསུང་ཡ་འདི་གི་དེ་ནས་སྒྲུབ་བྱེད་ཀྱི་ལུང་འདྲ་བོ་དེ་ད་ལྟ་རྒྱུད་ཀྱི་ནང་གི་ཚིག་དེ་འདྲས་དེ་ནས་གསེར་འགྱུར་གྱི་རྩི་དེ་འདྲས་ཀྱི་ལྕགས་དེ་འདྲས་པའི་གསེར་ལ་བསྒྱུར་འགྲོ་བ་ཡིན་པ་ནང་བཞིན་དུ་གསང་སྔགས་རིག་འཛིན་སྡོམ་པའི་གི་དེ་ནས་ཐབས་ཁྱད་པར་ཅན་དེ་གིས་འོག་མའི་གི་དེ་ནས་བསླབ་པ་དེ་ཚོ་ཡང་གསང་སྔགས་ལ་ཡང་དེ་ནས་བསྒྱུར་འགྲོ་གི་རེད་གསུང་ཡ་ད་དེ་འདྲས་ཀྱི་རྒྱུད་ཀྱི་ཚིག་ཅིག་ཡོང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་རྒྱུད་ཀྱི་ཚིག་དེ་ལ་ང་རང་ཚོ་གི་ད་ཅིག་ཕར་དགོངས་པ་ཅིག་བཀྲལ་དགོས་ཡོང་དུས་ཙང་ནས་ད་དེའི་དགོངས་པ་བཀྲལ་ཚུལ་འདྲ་བོ་དེ་ད་ལྟ་འདི་ཟླ་བ་ག་རེ་ཟེར། རྒྱ་གར་གྱི་པཎྜི་ཏ་བུ་བུདྡྷ་ཙནྡྲ་ད་བུ་བུདྡྷ་ཙནྡྲའི་གི་དེ་ནས་ལོ་རྒྱུས་འདྲ་བོ་ཅིག་ཁ་སང་མདོར་བསྡུས་ཅིག་ཞུས་རེད་བ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་ད་དངོས་སློབ་ཟེར་དགོས་རེད་བ། ཞབས་སློབ་དེ་འདྲ་ཅིག་ཡིན་པ། ཁོང་གིས་དེ་ནས་ད་ལྟ་འདི་སྡོམ་གསུམ་འོད་ཕྲེང་ཟེར་ཡ་ཅིག་བརྩམས་གནང་རེད། སྡོམ་གསུམ་འོད་ཀྱི་ཕྲེང་བ་ཟེར་ཡ་ཅིག་སྡོམ་གསུམ་གྱི་དཔེ་ཆ་ཅིག་ཤོག་གུ་ཕལ་ཆེར་ལྔ་དྲུག་ཅིག་མ་གཏོགས་མི་འདུག་ད་ལྟ་བསྟན་འགྱུར་ནང་ལ་བཞུགས་འདུག་བ། དེ་ཡིན་དུས་སྡོམ་གསུམ་འོད་ཕྲེང་དེ་བསྟན་འགྱུར་གྱི་དེ་ནས་པོ་ཏི་79་གི་དེ་ནས་ཤོག་གྲངས་55འི་རྒྱབ་ལོགས་ཀྱི་དེ་ནས་ད་ཡིག་ཕྲེང་བཞི་པའི་གི་ནང་དུ་བ་ནས་མ་དེ་ནས་གཙོ་བོ་སྡོམ་གསུམ་ངོ་བོ་གཅིག་ཐ་དད་ག་རེ་ཡིན་མིན་སྐོར་ལ་དེ་འདྲ་ཅིག་གསུངས་གནང་ཡོང་གི་འདུག་བ། དེ་གསུངས་ཡོང་དུས་ཙང་ནས། དེ་ནས་ད་གང་ལྟར་ད་ལྟ་འོད་ཕྲེང་བརྩམས་མཁན་དེ་པཎ་ཆེན་བུ་བུདྡྷ་ཙནྡྲ་བྱས། བུ་བུདྡྷ་ཙནྡྲ་གིས་སྡོམ་གསུམ་འོད་ཀྱི་ཕྲེང་བ་གི་ནང་ལ་དེ་ནས་སྡོམ་པ་གསུམ་པོ་དེ་ངོ་བོ་ཐ་དད་ཡིན་པ་གསུངས་ན་དེ་ནས་ཅིག་འཆོལ་བར་གསུངས་པ། དེ་ནས་འོག་མ་དང་གོང་མ་གཉིས་སུ་གཙོ་ཆེ་གི་རེད་ཟེར་ན་གོང་མ་གཙོ་ཆེ་གི་རེད་ཟེར་ཡ་ད་ལྟ་དྭགས་པོ་རིན་པོ་ཆེ་རྗེས་འབྲང་དང་བཅས་པ་རྣམས་ཀྱིས་གསུངས་བཞག་པ་གཅིག་པ་གཅིག་གྱུར་གཅིག་རྐྱང་ཅིག་སྡོམ་གསུམ་འོད་ཕྲེང་ནང་ལ་མར་དེ་ནས་གསུངས་ཡོང་གི་འདུག་བ། དེ་བྱས་ཡོང་དུས་ཙང་ནས་དེ་ནས་སྡོམ་གསུམ་འོད་ཀྱི་ཕྲེང་བ་དེ། ད་དེ་ལ་བོད་ཀྱི་ཕལ་ཆེར་འགྲེལ་བ་གཅིག་ཙམ་མ་གཏོགས་ཅིག་ཨ་ཡོད་ན་བསམ་ས་ནས་ཁ་སང་ངས་མཇལ་ཡ་དེ་གཅིག་མ་གཏོགས་མཇལ་མ་སོང་། གཅིག་བྱས་ན་ད་དུང་ཡོད་ཀྱི་རེད་བ། ད་ལྟ་བཅོམ་ལྡན་རིག་པའི་རལ་གྲི། བཅོམ་ལྡན་རིག་རལ་གྱི་དེ་ནས་སྡོམ་གསུམ་འོད་ཕྲེང་གི་འགྲེལ་བ། དེ་ནས་རྒྱན་གྱི་མེ་ཏོག་ཟེར་ཡ་གཅིག་བརྩམས་གནང་འདུག་བ། དེ་ལ་ཡང་ཤོག་གུ་ཕལ་ཆེར་80་ཅིག་མ་གཏོགས་མི་འདུག་དེ་འདྲའི་གི་དཔེ་ཆ་རྙིང་པ་ཅིག་སྔོན་མ་ང་ལོ་4་ཙམ་སྔོན་ལ་དེ་ནས་ཡུ་རོབ་ནས་དེ་ནས་ད་བླ་མ་ལམ་ཆེན་རིན་པོ་ཆེ་གིས་ཕྱག་དཔེ་རྙིང་པ་ཅིག་ང་ལ་གནང་སོང་། དེ་དུས་དེ་གནང་དུས་ཙང་ནས་དེ་ནས་ལོ་རྒྱུས་ག་རེ་གསུངས་སོང་ཟེར་ན། སྡོམ་གསུམ་འོད་ཕྲེང་དེ་དེ་ནས་པཎ་ཆེན་བུ་བུདྡྷ་ཙནྡྲ་ད་འཇིག་རྟེན་གསུམ་མགོན་གྱི་དངོས་སློབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་འདི་སྡོམ་གསུམ་འོད་ཕྲེང་དེ་སྤྱིར་བཏང་དེ་ནས་སྔོན་མའི་གི་གསུང་རྒྱུན་འདྲ་བོ་ཅིག་བྱས་པ་ཡིན་ན་སྤྱིར་བཏང་བཀའ་བརྒྱུད་ཀྱི་དེ་ནས་སྡོམ་གསུམ་གྱི་རྣམ་གཞག་དང་། ལྷག་པར་དུ་དེ་ནི་འཇིག་རྟེན་གསུམ་མགོན་གྱི་དགོངས་པའི་གསལ་བྱེད་ཀྱི་ཆེད་དུ་དེ་ནི་བརྩམས་གནང་བ་རེད་ཟེར་ནས་འོ་ད་དེ་འདྲས་བྱས་ནས་གསུང་ཚུལ་ཡོད་རེད་ཟེར་ནས་གསུངས། དེ་ཡིན་དུས་ཙང་ནས་འདི་དཔེ་ཆ་འདི་ཏོག་ཙམ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་ནི་ང་ལ་དེ་འདྲས་ཀྱི་ཕྱག་དཔེ་ཅིག་གནང་སོང་། དེ་ཡིན་དུས་ཙང་ནས་གང་ལྟར་དེའི་སྡོམ་གསུམ་འོད་ཀྱི་ཕྲེང་བའི་ནང་ལ་དེ་ནི་ང་ཚོ་ད་ལྟ་འདི་ནས་གསུངས་པ་ནང་བཞིན་བྱས་ནས་སྡོམ་གསུམ་ངོ་བོ་ཐ་དད་པ་བྱས། དེ་ནི་ཁོང་རང་གིས་དཔེ་ག་རེ་བཞག་ཡོད་རེད་ཟེར་ན་དཔེར་ན་ཉི་མ་དང་ཟླ་བ་དང་སྐར་མ་གསུངས་པ་ནང་བཞིན་བྱས་ནས་ཐ་དད་པའི་ཚུལ་གྱི་སྒོ་ནས་ཡོད་ཟེར་ནས་ད་དེ་འདྲས་ཅིག་གསུངས་ཡོང་གི་འདུག་ད་དེ་ཐ་དད་དུ་ཡོད་གསུངས་དུས་ཙང་ནས་ཡང་ཅིག་ག་རེ་ཟེར་དགོས་རེད། འདི་ཕན་ཚུན་དེ་ནི་འབྲེལ་མེད་ཀྱི་ཐ་དད་དེ་འདྲ་ཅིག་ཡིན་གྱི་ཡོད་ས་མ་རེད། ད་ལྟ་ཁོང་རང་གིས་ད་ལྟ་སྡོམ་གསུམ་འོད་ཕྲེང་གི་ནང་ལ་འདི་གསུངས་འདུག་བ། དེས་ན་སོ་སོར་ཐར་ལྡན་པའི་བྱང་ཆུབ་མཆོག་གི་སེམས་བླངས་ན། དང་པོ་དེ་ནི་ཀུན་གཞི་ལ་བག་ལ་ཞ་བའི་ཚུལ་དུ་གནས། རིན་ཆེན་སྡོམ་པ་ཐོབ་པ་ན་འོག་མ་གཉིས་ཀ་བག་ལ་ཉལ་ཟེར་ནས་དེ་གསུངས་རེད། དེ་གསུངས་དུས་ཙང་ནས་སོ་ཐར་གྱི་སྡོམ་ལྡན་གྱི་གང་ཟག་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་ཅིག་རྒྱུད་ལ་ལེན་ཡོང་བའི་ཚེ་ན། སྔ་མའི་གི་སོར་སྡོམ་དེ་ཉིད་ད་ལྟ་འདི་ད་ས་བཅད་ཀྱི་ཕྱོགས་ནས་གོ་རམས་པ་དང་ད་ཅིག་ས་བཅད་ཀྱི་མཁས་པ་མང་པོ་རེད། ལྷག་པར་དུ་དེ་ནི་གོ་རམས་པ་གི་ད་ལྟ་འདི་སྡོམ་གསུམ་རབ་དབྱེ་གི་སྤྱི་དོན་ཡིད་བཞིན་ནོར་བུ་ཟེར་ཡ་ཅིག་རེད། དེ་ནང་ལ་དེ་ནི་སྡོམ་གསུམ་ངོ་བོ་གཅིག་ཡིན་པར་བསྒྲུབས་ནས་ད་ཅིག་འདི་རྒྱུད་ཀྱི་ལུང་དེ་ཚོ་དྲངས་ནས་སྡོམ་གསུམ་ངོ་བོ་གཅིག་ཡིན་པར་བསྒྲུབས་གནང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་དེ་ཚོ་གི་གསུངས་པ་ནང་བཞིན་མ་ཡིན་པར། སོ་སོ་ཐར་པའི་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡོང་དུས་ཙང་ན་ཡར་གནས་འགྱུར་སོང་བ་རེད་ཟེར་ནས་དེ་འདྲས་གསུངས་པ་མ་ཡིན་པར། དེ་ནས་སོ་ཐར་གྱི་སྡོམ་ལྡན་གྱི་གང་ཟག་དེ་གིས་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་འདྲ་ཅིག་ལེན་ཡོང་དུས་ཙང་ནས་ད་སྡོམ་པ་ལེན་ས་འདྲ་བོ་དེ་སེམས་རྒྱུད་ལ་ཚུར་ལེན་དགོས་ཡོང་དུས། དེ་ནས་ད་ལྟ་འདི་ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡོང་བའི་ཚེ་ན་སྔོན་དེ་ནས་ཐོབ་བཞག་པའི་གི་སོ་སོ་ཐར་པའི་སྡོམ་པ་གང་ཡིན་པ་དེ་ཉིད་ཀུན་གཞིའི་ངང་ལ་བག་ལ་ཞ་བའི་ཚུལ་གྱི་སྒོ་ནས་གནས་འགྲོ་གི་ཡོད་རེད། དེ་ནས་དེ་འདྲའི་གི་གང་ཟག་དེ་གིས་གསང་སྔགས་རྡོ་རྗེ་ཐེག་པའི་གི་དཀྱིལ་འཁོར་ལ་ཞུགས་ནས་སྡོམ་པ་དེ་འདྲ་ཅིག་ཞུ་ཡོང་དུས་ཙང་ནས་སྡོམ་པ་སྔ་མ་གཉིས་པོ་དེ་བག་ལ་ཞ་བའི་ཚུལ་གྱི་སྒོ་ནས་གནས་འགྲོ་གི་ཡོད་རེད། དཔེར་ཆ་བཞག་པ་ཡིན་ན་ཉི་མ་ཤར་བའི་སྐབས་སུ་ཟླ་བ་དང་སྐར་མའི་གི་འོད་ལ་སོགས་པ་ཐམས་ཅད་ཡོད་རེད་དེ། ཡིན་ན་ཡང་དེ་ནས་ཅིག་ཉི་མའི་གི་འོད་དེ་གིས་སྐར་མ་དང་ཟླ་བའི་གི་འོད་ཟིལ་གྱིས་མནན་འགྲོ་བ་ནང་བཞིན་བྱས་ནས། དེ་ནི་སྡོམ་པ་གསུམ་པོ་དེ་གང་ཟག་གི་རྒྱུད་ལ་ཡོད་རེད་དེ། ཡིན་ན་མངོན་གྱུར་དུ་དེ་ནི་གཙོ་བོ་ད་ལྟ་འདི་གསང་སྔགས་རིག་འཛིན་སྡོམ་པའི་སྡོམ་པ་དེ་འོ་དེ་ནི་ཆགས་འགྲོ་གི་ཡོད་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོད་འདུག་དེ་ཡིན་དུས་ཙང་ནས་དེར་ང་རང་ཚོ་གི་ཡང་དེ་ཚོ་གཞི་ལ་བཞག་ནས་ད་ལྟ་སྡོམ་གསུམ་གྱི་ངོ་བོ་གཅིག་ཐ་དད་ལ་སོགས་པ་དེ་འདྲ་གི་རྣམ་གཞག་ཅིག་བྱེད་དགོས་ཀྱི་ཡོད་ས་རེད་བསམ་བསམ་རེད། འོ་དེ་ཡིན་དུས་དེ་ནས་འདི་ནི་སྡོམ་པ་གསུམ་སྤང་བྱ་མི་དགེ་བའི་དེ་ནི་ཕྱོགས་སྤོང་བར་གནས་གཅིག་ཏུ་བྱེད་དོ་ཟེར་ཡ་ད་དེ་བྱས། དེ་ནས་ད་ལྟ་འདི་ནས་མ་ད་དེའི་རྡོར་གསུམ་དེ་ལ་མ་གི་དེ་ནས་ལྷན་ཐབས་ཅིག་ཡར་སྦྱར་དགོས་ཀྱི་ཡོད་རེད། ལྷན་ཐབས་ནང་ནས་དེ་ནས་རྡོར་གསུམ་14་པ་དེ་རེད། སྡོམ་པ་གསུམ་གོང་ནས་གོང་དུ་ཡངས་སུ་འགྲོ་བར་འདོད་པ་ཡིན་མོད་ཀྱི། འདི་ནི་སྡོམ་པ་གསུམ་གོང་ནས་གོང་དུ་དོག་ཏུ་འགྲོ་བར་བཞེད་དོ། ད་ཡང་ཁ་ཤས་ཀྱིས་གསུངས་ཡོང་དུས་ཙང་ནས་ད་ང་ཚོ་ནམ་རྒྱུན་བསམ་བློ་བཏང་སྟངས་འདྲ་བོ་ཅིག་རེད་བ། སྔགས་པ་ཟེར་ཡོང་དུས་ཙང་ནས་ག་རེ་ཡིན་ན་བྱེད་ཆོག་ཆོག་འདྲ་བོ་ཅིག་དགེ་ཚུལ་སློང་ཟེར་ཡོང་དུས་ཙང་ནས་ག་རེ་ཡིན་ན་བྱེད་མི་ཆོག་མཁན་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། སོ་ཐར་དེ་དཔེ་སྦུ་སུབ་དོག་པོ་འདྲ་བོ་ཅིག་དང་གསང་སྔགས་རིག་འཛིན་སྡོམ་པ་ཟེར་ཡོང་དུས་ཙང་ནས་གུ་ཡངས་པོ་འདྲ་བོ་ཅིག་ལ་ངོས་འཛིན་གནང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་དེ་གསུང་གི་ཡོད་མ་རེད། འདི་ན་སྡོམ་གསུམ་དེ་གོང་ནས་གོང་དུ་དེ་ནས་དོག་ཏུ་འགྲོ་གི་རེད་ཟེར་ཡ་དེ་གསུངས་པ་རེད། དེ་ཡང་རེད། སྤྱིར་བཏང་ང་ཚོ་དཔེར་ན་སོ་ཐར་གྱི་གནས་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་གཙོ་བོ་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་ཚུལ་གྱི་སྒོ་ནས་སྡོམ་པ་དེ་སྲུང་དགོས་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ལ་རང་དོན་ཡིད་བྱེད་ཀྱི་བློ་བྲལ་བའི་སྒོ་ནས་གཞན་ཕན་གཞི་དང་བཅས་པའི་ཚུལ་གྱི་སྒོ་ནས་སྲུང་དགོས་ཀྱི་ཡོད་རེད། གསང་སྔགས་རིག་འཛིན་སྡོམ་པ་རྒྱུད་ལ་ལེན་ཡོང་དུས་ཙང་ནས་གསང་སྔགས་ཀྱི་སྡོམ་པ་ཚུལ་བཞིན་སྲུང་དགོས་ཀྱི་ཡོད་ན་ཡིད་མཚན་མའི་རྟོག་པ་ཕྲ་མོ་གི་རྗེས་ལ་ཡང་ཤོར་མ་བཅུག་པ་དེ་ནས་ཅིག་སྣང་བ་ཐམས་ཅད་ལྷ། གྲགས་པ་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཆོས་ཉིད་ཀྱི་རོལ་པ་ཟེར་ནས་འོ་ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་གི་རོལ་པའི་ཐོག་ནས་ཡར་ཅིག་སྲུང་དགོས་ཀྱི་ཡོད་རེད་མ་གཏོགས་པའི་སེམས་རྒྱུད་ཐ་མལ་པའི་གི་སྣང་བ་ལ་ཕར་ཤོར་སོང་བ་ཡིན་ན་གསང་སྔགས་ཀྱི་དེ་ནས་ཅིག་རྩ་བ་དང་ཡན་ལག་གི་ལྟུང་བ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་སེམས་རྒྱུད་ཐ་མལ་དུ་ཤོར་འགྲོ་ཡ་དེ་ད་ང་ཚོ་པའི་ཚུར་བཀག་ཡ་ལ་དཀའ་ལས་ཁག་པོ་ཅིག་ཡིན་དུས་ཙང་ནས་སྡོམ་གསུམ་གོང་ནས་གོང་དུ་དོག་ཏུ་འགྲོ་གསུང་ཡ་ད་དེ་ཚོ་གསུང་གི་ཡོད་རེད། དེ་གཅིག་རེད། དེ་ནས་འདིའི་སྐབས་སུ་ད་ལྟ་འདི་སྒྲུབ་བྱེད་ཀྱི་ལུང་ཟེར་དགོས་རེད་བ། ད་འགྲེལ་པ་དེ་ཚོ་ལ་གསུངས་ཡོང་གི་འདུག་བ། ཇོ་བོ་རྗེ་གིས་གསུངས་ཀྱི་འདུག་བ། ད་དེ་གསུང་དེ་ཕལ་ཆེར་ཇོ་བོ་རྗེ་གི་གསུང་རྒྱུན་དེ་འདྲ་ཅིག་ཡིན་ས་རེད། ངས་ཕྱག་དཔེ་ག་གེ་མཇལ་མ་སོང་། རྙེད་མ་སོང་། དེ་བྱེད་དུས་དེ་ནས་ཇོ་བོ་རྗེ་ཁོང་རང་གིས་ག་རེ་གསུངས་ཟེར་ན། ངས་དེ་ནས་སོ་ཐར་གྱི་སྡོམ་པ་སྲུང་བའི་སྐབས་སུ་ཉེས་པའི་བག་ཙམ་ཡང་གོས་མ་མྱོང་། སོ་ཐར་སྡོམ་པའི་ང་ལ་དེ་ནས་ཅིག་སྐྱོན་དེ་འདྲ་གང་གོས་མེད། ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲའི་སྲུང་བའི་སྐབས་ལ། སྡོམ་པ་བླངས་ནས་སྡོམ་པ་སྲུང་བའི་སྐབས་ལ་སྐབས་འགའ་རེ་འགའ་རེ་ལ་ཉེས་པ་ཙག་གི་ཙིག་གི་དེ་འདྲ་ཡོང་གི་འདུག་དེ་ནས་གསང་སྔགས་ཀྱི་སྡོམ་པ་དབང་ལ་ཞུས་ནས་གསང་སྔགས་ཀྱི་དཀྱིལ་འཁོར་ལ་ཞུགས་ནས་སྡོམ་པ་སྲུང་ཡོང་དུས་ཙང་ནས་དེ་ནས་དཔེ་སྡོམ་པ་ད་དཔེ་ཆ་རེ་ཉ་རེ་དཔེ་མང་པོ་དེ་འདྲ་ཅིག་འགལ་བ་ཡོང་ཡོང་གི་འདུག་ཟེར་ནས་གསུངས་ཡོང་གི་འདུག་བ། དེ་གསུངས་ཡོང་དུས་ཙང་ནས་ཡང་དེའི་སྐབས་སུ་ག་རེ་ཟེར་ན་ཇོ་བོ་རྗེ་དེ་དེ་ནས་སོ་ཐར་སྲུང་བའི་སྐབས་སུ་དཔེ་སྤྱོད་པ་ཡག་པོ་ཡོད་བསྡད་མཁན་ཅིག་དང་། དེ་ནས་དཔེ་ཅིག་བསམ་བློ་ཡག་པོ་བཏང་ཐུབ་མཁན་ཅིག་དང་། བྱང་སྡོམ་སྐབས་སུ་ཏོག་ཙམ་མར་དེ་ནས་སྡུག་ལ་ཆགས། གསང་སྔགས་རིག་འཛིན་སྡོམ་པའི་སྐབས་སུ་དེ་ནས་དཔེ་དེ་ལས་སྐྱོ་ལ་ཆགས་སོང་བ། ཇོ་བོ་རྗེ་པགས་ལ་ཆགས་སོང་བའི་བཀའ་དྲིན་སྐད་ཆ་འདྲ་བོ་གང་ཡང་རེད་མི་འདུག་བ། དེ་ཡིན་དུས་ཙང་ནས་ཇོ་བོ་རྗེ་འདྲ་བོ་ཅིག་ཡིན་ན་ཡང་ད་དཔེ་སྡོམ་པ་སྲུང་གི་སྐབས་ལ་སྲུང་སྟངས་ཀྱི་ཐོག་ནས། དེ་ནས་ཡར་གོང་ནས་གོང་དུ་དེ་ནས་ཅིག་སྲུང་ཡག་དཀའ་ལས་ཁག་རེ་ཁག་རེ་འགྲོ་གི་འདུག་ཟེར་ཡ་ད་དེ་འདྲའི་གི་དོན་དག་ཅིག་རེད་བ། དེ་བྱེད་དུས་ཙང་ནས་དེ་ད་ལྟ་འདི་ནས་ཡང་འདི་ནས་སྡོམ་པ་གསུམ་གོང་ནས་གོང་དུ་དོག་ཏུ་འགྲོ་བར་བཞེད་དོ་ཟེར་ཡ་དེ་གསུངས་པ་རེད། འོ་དེ་འདྲ་ཅིག་བྱས། ད་དེ་ནས་འདི་ནས་མར་མདོར་གསུངས་25་པ་རེད། གསུང་རྒྱུན་མི་མཐུན་པ་ཉིད་ཀྱིས་སྡོམ་པ་གསུམ་ཁྱད་པར་དུ་འགྲོ་བར་འདོད་པ་ཡིན་མོད་ཀྱི། འདི་ནི་བདག་པོ་འཕོས་པའི་སྡོམ་པ་གསུམ་དུ་འོང་བར་བཞེད་དོ་གསུངས། ད་དེ་གསུངས་དུས་ཙང་ནས། འོ་ན་དེ་ནས་སྡོམ་གསུམ་གང་ཟག་གཅིག་གི་རྒྱུད་ལ་ད་དེ་འདྲའི་བྱས་ནས་པའི་སྤང་བྱ་མི་དགེ་བ་བཅུ་སྤོང་གི་གནས་གཅིག་ཡིན་པ། དེ་ནས་གཉེན་པོ་གི་གནས་ལ་གཅིག་པ་འདྲ་བོ་ཅིག་ཡིན་སོང་བ་ཡིན་ན། མི་དགེ་བ་བཅུ་སྤོང་བ་ལ་ཡང་གཅིག་པ། དགེ་བ་བཅུ་སྒྲུབ་པ་ལ་ཡང་གཅིག་པ་དེ་འདྲ་ཅིག་ཆགས་སོང་བ་ཡིན་ན། དེ་ནས་འོ་ན་སྡོམ་པ་གསུམ་གྱི་ཁྱད་པར་དེ་ག་རེ་གི་ཐོག་ནས་བཤད་ཡོང་གི་རེད་ཟེར་དུས་ཙང་ནས། སྡོམ་པ་གསུམ་གྱི་ཁྱད་པར་དེ་གང་ཟག་གི་རྒྱུད་ལྡན་གྱི་སྒོ་ནས་དེ་ནས་ཁྱད་པར་བཤད་ཡོང་གི་ཡོད་རེད་ཟེར་ནས། དེ་ནས་བདག་པོ་འཕོས་པའི་སྡོམ་པ་གསུམ་དུ་གསུངས་པར། བདག་པོ་དེ་ཡང་གོང་ནས་གོང་དུ་འཕོ་ཡོང་དུས་ཙང་ནས། དེ་ནས་རྒྱུད་ལ་ཡོད་པའི་སྡོམ་པ་གང་ཡིན་པ་དེ་ལ་ཡང་འོ་ད་སོ་ཐར་དང་བྱང་སེམས་དང་གསང་སྔགས་ཟེར་ནས་ད་དེ་འདྲའི་གི་རྣམ་གཞག་ཅིག་དེ་ནས་གསུངས་བཞག་པ་ཡིན་པ་རེད་ཟེར་ནས་དེ་གསུངས་པ་རེད། ད་ཡིན་ན་ཡང་འདི་ཚོ་ལ་སྤྱིར་བཏང་ང་ཚོ་ཅིག་སྡོམ་གསུམ་ད་སྤྱིར་བཏང་དྭགས་པོ་རིན་པོ་ཆེ་ནས་མར་བརྗོད་ཡོང་དུས་སྡོམ་གསུམ་ངོ་བོ་ཐ་དད་ཡིན་གསུངས་ཡོད་རེད། ད་འདི་ནས་གསུང་སྟངས་དང་དེ་ནས་འགྲེལ་ཆེན་སྣང་མཛད་ཡེ་ཤེས་སྒྲོན་མེ་ནང་ལ་དེ་ནས་འདིའི་སྐབས་ཀྱི་དཔེ་བཞག་སྟངས་དེ་ཚོ་ལ་ཡང་ཕར་ཚུར་བསམ་བློ་མང་པོ་ཅིག་བཏང་ཡ་ཡོད་ས་རེད་བསམ་བསམ་འདུག་ག་ཟེར་ན་འདིའི་སྐབས་སུ་དེ་ནས་སྣང་མཛད་ཡེ་ཤེས་སྒྲོན་མེ་དཔེ་ག་རེ་གསུངས་རེད་ཟེར་ན། གཡུ་གཅིག་ལ་དཔེ་བཞག་ཡོད་དེ་བ། གཡུ་དེ། དེ་ནས་རྫས་ཀྱི་དངོས་པོ་གཅིག་རེད་དེ། ཡིན་ན་ཡང་དེ་དེ་ནས་འབངས་ཕལ་པ་གཅིག་གིས་བཏགས་ཡོང་དུས་ཙང་ནས། གཡུ་དེ་ཞེ་དྲག་གི་གཟི་བརྗིད་ཆེན་པོ་དང་སྐད་གྲགས་ཆེན་པོ་གང་ཡང་མ་རེད། དེ་འདྲའི་གི་གཡུ་དེ་ག་རང་རྒྱལ་པོ་གི་དེ་ནས་བློན་པོ་ཆེན་པོ་གཅིག་གི་སྐེ་ལ་བཏགས་ཡོང་བ་ཚེ་ན། གཡུ་དེ་ཏོག་ཙམ་ཡར་རིན་ཐང་ཆེ་རུ་ཆགས་སོང་བ་རེད། དེ་ནས་དེའི་གཡུ་དེ་རྒྱལ་པོ་ཆེན་པོ་གཅིག་གི་སྐེ་ལ་བཏགས་བཞག་པ་ཡིན་ན། ད་དཔེ་རྒྱལ་པོ་བླ་གཡུ་ཟེར་ནས་མི་ཐམས་ཅད་ཀྱིས་དེ་ནས་མཇལ་ཁ་མ་རག་ནས་ཁོ་འཚང་ཁ་རྒྱག་དགོས་ཟེར་གྱི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རྫས་ཀྱི་ངོ་བོ་གཡུ་ཡིན་པ་གཅིག་པ་རེད་དེ་ཡོད་རེད་དེ། ཡིན་ན་ཡང་བདག་པོ་མ་འདྲ་བ་ཆགས་སོང་བའི་རྒྱུ་མཚན་སྒོ་ནས། དེ་ནི་ད་ལྟ་འདི་གཡུ་དེ་རིན་ཐང་ཆེ་ཆུང་གི་ཁྱད་པར་དེ་འདྲ་ཞིག་ཆགས་སོང་བ་རེད། དཔེ་དེ་ནང་བཞིན་བྱས་ནས་དེ་ནི་སྡོམ་པ་གསུམ་ཟེར་ཡ་དེ་ཡང་འོ་ད་ཅིག་དེ་འདྲའི་གི་ཐོག་ནས་བཤད་དགོས་རེད་ཟེར་དེ་དཔེ་ཅིག་གསུངས་འདུག་ད་དེ་དཔེ་དེ་ལ་བསམ་བློ་བཏང་སོང་བ་ཡིན་ན་ཡང་ཅིག་སྡོམ་པ་གསུམ་པོ་དེ་རྫས་ཀྱི་ངོ་བོ་གཅིག་ཡིན་པ་འདྲ་བོ་ཅིག་ཕལ་ཆེར་གསུངས་ཡོད་ས་མ་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཡང་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་དེ་ཚོ་ཐུགས་བསམ་བཞེས། དེ་ནི་འདིའི་ཐོག་ལ་ད་ལྟ་ང་ཚོ་ཐུགས་བསམ་བཞེས་ས་གཙོ་བོ་འདྲ་བོ་དེ་སྡོམ་གསུམ་འོད་ཕྲེང་གི་དེ་ནི་གསུང་དེ་ཚོ་ཅིག་སྡོམ་གསུམ་འོད་ཕྲེང་མཇལ་ནས་ད་ཏོག་ཙམ་ཅིག་རྣམ་གཞག་གནང་ཚུལ་དེ་འདྲ་ཅིག་ཡོད་ས་རེད་བསམ་བསམ་འདུག་གང་ཡིན་ཟེར་ན་སྡོམ་གསུམ་འོད་ཀྱི་ཕྲེང་བའི་ནང་ལ་ད་ལྟ་ས་སྐྱ་པ་ལ་སོགས་པའི་གི་སྡོམ་གསུམ་ངོ་བོ་གཅིག་ཡིན་པར་སྒྲུབ་བྱེད་ཀྱི་དེ་ནས་རྒྱུད་ཀྱི་ལུང་གསེར་འགྱུར་གྱི་རྩི་གི་དེ་ནས་ལྕགས་དེ་ཚོ་གསེར་ལ་ཡར་བསྒྱུར་འགྲོ་བ་ནང་བཞིན་བྱས་ནས། དེ་ནས་གསང་སྔགས་རིག་འཛིན་སྡོམ་པ་དེ་གི་དེ་ནས་འོག་མིན་གྱི་བསླབ་པ་ཐམས་ཅད་དེ་གསང་སྔགས་རིག་འཛིན་སྡོམ་པ་ལ་ཡར་བསྒྱུར་འགྲོ་གི་རེད་གསུངས་ཡང་། ད་དེ་འདྲའི་ཚིག་ཅིག་ཡོད་དུས་ཙང་ནས་དེའི་ཚིག་དེ་གི་དེ་ནས་དགོངས་པ་འགྲེལ་ཡོང་དུས། དེ་གཅིག་འོག་མིན་གྱི་སྡོམ་པ་དེ་གོང་མ་ལ་ཡར་བསྒྱུར་སོང་བའི་གི་དོན་དག་དེ་འདྲའི་གང་ཡང་མ་རེད། འོག་མིན་གྱི་སྡོམ་པ་དེ་གོང་མ་གི་ཟིལ་གྱིས་གནོན་སོང་བའི་དོན་དེ་འདྲ་ཅིག་རེད་ཟེར་ནས། འོ་ད་དེ་འདྲ་གསུངས་འདུག་བ། དེ་ཡིན་དུས་ཙང་ནས་དེ་ཚོ་ཡང་ཕལ་ཆེར་ང་ཚོ་དགོངས་གཅིག་འདི་གི་དེ་ནས་ཅིག་གསར་བརྗེ་དང་འདི་ཚོ་ཐོག་ལ་དེ་ནས་དཔྱད་གཞི་གནང་ཡག་གི་འོ་ད་ཁུངས་འདྲ་བོ་ཅིག་ཆགས་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་རེད་བསམ་འདུག་ངོ་ར་བཞེད་དོ། འོ་དེ་ཅིག་ད་དེ་ནས་འདི་ནས་མ་གསུམ་པ། འབྲས་བུ་ལ་གཞི་ལམ་འབྲས་བུ་ཡོན་ཏན་རང་ཆས་སུ་ཡོད་པ་དང་། མཐར་ལམ་ཐམས་ཅད་གཅིག་པར་བསྟན་པ། དེ་ནས་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་གཞི་ལམ་འབྲས་བུ་ཡོན་ཏན་ཐམས་ཅད་རང་ཆས་སུ་ཡོད་པར་བསྟན་པ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་འདི་གཙོ་བོ་ག་རེ་ཟེར་ན། སངས་རྒྱས་ཀྱི་བཀའ་ཡི་དབང་དུ་བྱས་པ་ཡིན་ན། ཁ་སང་དེ་ནས་ངེས་དོན་སྙིང་པོ་བསྟན་པའི་གི་མདོ་10ལ་མདོ་20ལ་སོགས་པའི་གི་དེ་ནས་དགོངས་པ་དང་། དེ་ནས་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། རྒྱལ་ཚབ་བྱམས་པ་མགོན་པོ་གིས་གསུངས་པའི་གི་དེ་ནས་རྒྱུད་བླ་མ། རྒྱུད་བླ་མའི་གི་ནང་ནས་ཡང་དེ་ནས་ལེའུ་དང་པོ་གི་ད་བསྟན་དོན་གཙོ་བོ་བྱས་ནས་དེ་ནས་མདོ་གསུང་གསུམ་ཙམ་གྱི་ད་སླེབས་ཡོང་གི་ཡོད་རེད། འོ་དེ་རེད། 26པ། བདེ་བར་གཤེགས་པའི་ཁམས་རང་བཞིན་རྣམ་དག་ནས་སྟོང་པ་ཉིད་དུ་སྟོན་པ་ཡིན་མོད་ཀྱི། འདིར་ནི་རང་བཞིན་གྱིས་རྣམ་པར་དག་པ་བྲལ་འབྲས་ཡོན་ཏན་བསླབ་པར་བྱེད་དོ། ད་དེ་བྱེད་དུས་ཙང་ནས། སྤྱིར་བཏང་དེ་ནས་ད་ལྟ་འདི་བདེ་གཤེགས་སྙིང་པོ་གི་ངོ་བོ་འགྲེལ་བཤད་རྒྱག་སྟངས་དེ་ལ། དེ་ནས་ཅིག་ས་སྐྱ་པའི་ཕྱོགས་དང་། དེ་ནང་བཞིན་དེ་ནས་རི་བོ་དགེ་ལྡན་པའི་ཕྱོགས་དང་། དེ་ནང་བཞིན་དེ་ནས་བཀའ་བརྒྱུད་དང་ད་རྙིང་མ་ལ་སོགས་པའི་ཕྱོགས་དེ་ནས་ཅིག་ཏོག་ཙམ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་མང་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་བྱེད་དུས་ཙང་ནས་ད་ལྟ་དཔེར་ན་ས་སྐྱ་འདྲ་བོ་ཅིག་ཡིན་ན། དེ་ནས་སེམས་ཀྱི་ངོ་བོ་སྟོང་ཆ་འདྲ་བོ་ཅིག་ལ་དེ་ནས་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་གསུང་མཁན་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཡང་ཁ་ཤས་ཁ་ཤས་ཀྱིས་སེམས་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་དེ་དེ་ནས་བདེ་བར་གཤེགས་པའི་སྙིང་པོ་རེད་གསུང་ཡང་འདྲ་བོ་དང་། དེ་ནས་ཡང་ཅིག་སེམས་ཀྱི་ངོ་བོ་དེ་བདེན་གྲུབ་ཀྱིས་སྟོང་ཙམ་གྱི་སེམས་ཀྱི་གནས་ལུགས་དེ་དེ་ནས་ཅིག་བདེ་གཤེགས་སྙིང་པོ་རེད་གསུང་ཡང་འདྲ་བོ་དང་དེ་འདྲས་དང་། དེ་ནས་བཀའ་བརྒྱུད་པའི་ཕྱོགས་འདྲ་བོ་ཅིག་ཡིན་ན་བདེ་གཤེགས་སྙིང་པོ་དེ་དེ་ནས་ཅིག་དཔེ་སྐུ་དང་ཡེ་ཤེས་འདུ་འབྲལ་མེད་པའི་རང་བཞིན། འོ་ད་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་ཟེར་ཡང་འདྲ་བོ་དང་དེ་འདྲས་དང་། དེ་ནས་དེ་ལ་ཡེ་ཤེས་ཀྱི་ཐ་སྙད་བཏགས་ནས་གཞིའི་ཡེ་ཤེས་གསུང་ཡང་འདྲ་བོ་དང་། དེ་ནས་སེམས་ཀྱི་རྡོ་རྗེ་ཟེར་ཡང་འདྲ་དང་། དེ་ནས་དྭགས་པོ་རིན་པོ་ཆེ་འདྲ་བོ་ཅིག་ན་ཐ་མལ་གྱི་ཤེས་པ་ཟེར་ནས་མཚན་གྱི་རྣམ་གྲངས་མང་པོ་ཅིག་བཏགས་ནས་བདེ་གཤེགས་སྙིང་པོ་ངོས་འཛིན་དེ་འདྲ་ཅིག་གནང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་སྤྱི་བྱེ་གི་སྐབས་སུ་འདིར་དེ་ནས་བདེ་བར་གཤེགས་པའི་སྙིང་པོ་ཁམས་རང་བཞིན་གྱིས་རྣམ་དག་ནས་སྟོང་པ་ཉིད་དུ་སྟོན་པ་ཡིན་མོད་ཀྱི་ཟེར་ཡ་དེ་རེད། ད་དེ་ནས་འདི་ནས་ཁམས་དང་རང་འདིར་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་བྲལ་འབྲས་ཡོན་ཏན་བསླབ་པར་བྱེད་དོ་གསུངས་པ་ད་དེ་རེད། དེ་བྱེད་དུས་ཙང་ནས་ད་སྤྱིར་བཏང་ང་ཚོ་འདི་ནས་དེ་ནས་ཡང་ཅིག་ཕར་ཞིབ་ཕྲ་འདྲ་བོ་ཟེར་བ་རྒྱ་བསྐྱེད་བཞག་པ་ཡིན་ན་ནི་དེ་ནས་ཐེག་པ་གྲུབ་མཐའ་བཞི་གི་དེ་ནས་རིགས་ཀྱི་རྣམ་གཞག་དེ་ཚོ་ཡང་འདིའི་སྐབས་སུ་དེ་ནས་སྦྱར་ནས་བཤད་དགོས་ཀྱི་རེད། སྤྱིར་བཏང་དེ་ནས་གྲུབ་མཐའ་ཉན་ཐོས་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཡ་གི་དབུ་མ་པའི་བར་དུ་གི་དེ་ནས་རིགས་ཀྱི་རྣམ་གཞག་ཅིག་ཁས་ལེན་ཡོང་གི་ཡོད་རེད་བ། དེ་ཡིན་དུས་རིགས་ཀྱི་རྣམ་གཞག་ཁས་ལེན་ཡོང་གི་ཡོད་རེད་དེ། རིགས་ངོས་འཛིན་བྱེད་སའི་གི་གཞི་ལ་དེ་ནས་ངོས་འཛིན་མ་འདྲ་བ་མ་འདྲ་བ་ཆགས་ཡོང་གི་ཡོད་རེད། དཔེར་ན་དེ་ནས་ཉན་ཐོས་བྱེ་བྲག་སྨྲ་བ་འདྲ་བོ་ཅིག་ནི་མངོན་པ་མཛོད་ཀྱི་གནས་སྐབས་སུ་མ་ཆགས་འཕགས་རིགས་ཟེར་ནས་གསུངས་ཡོང་གི་ཡོད་བ། དེ་ཡིན་དུས་རིགས་ཟེར་ཡ་དེ་སེམས་བྱུང་གི་རང་བཞིན་ཡིན་པ་ཁས་ལེན་ཡོང་གི་ཡོད་རེད། སེམས་བྱུང་དེ་ནས་འདོད་པ་ཆུང་ཞིང་ཆོག་ཤེས་པ། མ་ཆགས་པའི་རང་བཞིན་ཅན། དེ་ལ་ཕར་དབྱེ་འགྲོ་དུས་ཙམ་ནས་དེ་ནི་འདོད་ཆུང་ཆོག་ཤེས་ཀྱི་བདག་ཉིད་ཅན། འོ་ད་དེ་འདྲ་བྱས་ནས་དེ་ནི་སེམས་བྱུང་མ་ཆགས་པའི་རང་བཞིན་ཅན་ལ་རིགས་ཟེར། དེ་འདྲའི་གི་རིགས་དེ་ཡོད་སོང་བ་ཡིན་ན་དེ་ནི་འཕགས་པ་རྣམས་ཀྱི་འབྲས་བུ་དེ་འདྲ་ཅིག་ཐོབ་པར་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་འཕགས་པའི་རིགས་ཟེར་ནས་སེམས་བྱུང་མ་ཆགས་པའི་རང་བཞིན་ཅན་ལ་རིགས་ཀྱི་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ནི་མདོ་སྡེ་པ་འདྲ་བོ་ཅིག་ཡིན་ན་ནི་ཡིད་ཀྱི་རྣམ་པར་ཤེས་པའི་སྟེང་གི་དེ་ནི་དཀར་པོ་དགེ་བའི་ས་བོན་དེ་འདྲ་གི་ཆ་ལ་དེ་ནི་རིགས་ཟེར་ནས་གསུངས་ཡང་འདྲ་དང་། དེ་ནས་ད་ལྟ་འདི་སེམས་ཙམ་པ་འདྲ་བོ་ཅིག་ན་ཀུན་གཞི་རྣམ་ཤེས་ཟེར་ཡ་ཅིག་ད་རྣམ་གཞག་ཅིག་བྱས་ནས། དེའི་ཀུན་གཞི་དེ་ལ་ས་བོན་གྱི་ཆ་དང་རྣམ་སྨིན་གྱི་ཆ་ཟེར་ནས་གཉིས་བྱས་ནས། དེ་འདྲ་བོ་ས་བོན་གྱི་ཆ་དེ་ལ་ཡང་དཀར་པོ་དགེ་བའི་གི་ས་བོན་ཟེར་ཡ། ད་དཀར་པོ་དགེ་བའི་གི་ས་བོན་གྱི་ནང་ནས་ཡང་ང་ཚོ་གང་ཟག་གི་ཕར་བསགས་བཞག་པའི་གི་དཀར་པོ་དགེ་བ་ཙམ་མ་ཡིན་པར་ཆོས་ཉིད་ཀྱིས་ཐོབ་བསྡད་པའི་གི་དེ་ནི་དཀར་པོ་དགེ་བའི་གི་ས་བོན་གྱི་ཆ་ལ་དེ་ནི་རིགས་ཀྱི་རྣམ་གཞག་དེ་འདྲ་ཞིག་བཤད་དགོས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས། གྲུབ་མཐའ་འོག་མའི་གི་རིགས་ཀྱི་རྣམ་གཞག་དེ་འདྲ་གསུངས་ཡོང་གི་འདུག་བ། དེ་ནི་ཐེག་ཆེན་ད་ལྟ་འདི་དབུ་མའི་གི་སྐབས་འདྲ་ཅིག་ཡིན་ན་རིགས་སམ་ཁམས་ཟེར་ནས། དེ་ནི་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་གྱི་ནང་ལ་རིགས་དང་ཁམས་ལ་སོགས་པ་དེ་ཚོ་ཚང་མ་དེ་དེ་ནི་སྒྲ་གཅིག་པ་ཉིད་དུ་འབྲེལ་ནས་བདེ་བར་གཤེགས་པའི་སྙིང་པོ་གང་ཡིན་པ་དེ་ལ་དེ་ནི་རིགས་ཀྱི་རྣམ་གཞག་དེ་འདྲ་བཤད། འོ་ད་དེ་འདྲའི་གི་རིགས་གང་ཡིན་པ་དེ་ཉིད་ནུས་པ་མཐུ་ཅན་དུ་གྱུར་བསྡད་པའི་སྐབས་ལ་རྗེས་འཇུག་གི་རིགས་དང་། ཡེ་ནས་ཡོད་བསྡད་པའི་གི་ཆ་དེ་ནི་དེ་ནི་རང་བཞིན་གནས་རིགས་ཟེར་ནས། འོ་ད་དེ་འདྲ་བྱས་ནས་རིགས་ཀྱི་རྣམ་གཞག་ཅིག་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས། དེ་ནི་དེ་ཚོའི་གྲས་དེ་འདི་ནས་དེ་ནས་ཅིག་སྦྱར་ནས་ཕར་དེ་ནི་སྤྲོད་ཆོག་ས་རེད་བསམ་བསམ་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་འདི་རིགས་དེ་ལ་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། ད་ལྟ་འདི་རང་བཞིན་དུ་གནས་པའི་རིགས་དང་རྗེས་འཇུག་གི་རིགས་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་རྗེས་འཇུག་གི་རིགས་ཟེར་ཡ་དེ་ལ་དེ་ནས་ནམ་རྒྱུན་འདྲ་ཅིག་ཡིན་ན། ཡང་དག་བླང་བ་མཆོག་ཉིད་དོ་ཟེར་དུས་ཙང་ནས་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་དགེ་རྩ་འདྲ་བོ་ཅིག་ལ་རང་བཞིན་གནས་རིགས་རྗེས་འཇུག་གི་རིགས་ཟེར་ནས་གསུངས་ཡོང་གི་ཡོད་བ། དེ་ནས་ད་ལྟ་འདི་ང་ཚོ་བཀའ་བརྒྱུད་ཀྱི་ཡིག་ཆ་དེ་ནང་ན་ཡང་ལྷག་པར་དུ་ཀརྨ་པ་རང་བྱུང་རྡོ་རྗེ་གི་གསུང་དེ་འདྲའི་གི་ནང་ལ་དེ་ནས་རྗེས་འཇུག་གི་རིགས་ཟེར་ཡ་དེ་ལ་འདུས་མ་བྱས་ཀྱི་ཆ་དེ་འདྲའི་ཡོད་པ་ཡང་གསུངས་ཡོད་རེད་ཟེར་ནས། འཇམ་མགོན་ཀོང་སྤྲུལ་གྱི་ད་ལྟ་རྒྱུད་བླ་མའི་གི་དེ་ནས་འགྲེལ་བ་དེ་ཚོ་ནང་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ང་རང་ཚོ་ཡང་ད་ལྟ་འདི་ནས་རང་བཞིན་རྣམ་དག་དྲང་འབྲས་ཡོན་ཏན་ལྡན་གསུངས་དུས་ཙང་ནས་དྲང་འབྲས་ཀྱི་ཡོན་ཏན་གྱི་ལྡོག་ཆ་སེམས་ཅན་ལ་ཡོད་པའི་གི་དེ་ནས་ཡོན་ཏན་གྱི་ལྡོག་ཆ་གང་ཡིན་པ་དེ་ལ་རྗེས་འཇུག་གི་རིགས། དེའི་དེ་ནས་དབྱིངས་སྟོང་ཆ་གང་ཡིན་པ་དེ་ལ་དེ་ནི་རང་བཞིན་དུ་གནས་པའི་རིགས། དེ་འདྲ་བོ་དེ་ནི་གསལ་སྟོང་ཟུང་འཇུག་དེ་ལ་རང་བཞིན་གནས་རིགས་དང་རྗེས་འཇུག་རིགས་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནི་བཏགས་བཞག་པ་ལྟ་བུ་དེ་འདྲ་ཅིག་ཡོད་ཀྱི་ཡོད་ས་རེད་བསམ་བསམ་རེད། ད་དེ་ཡིན་དུས་དེ་ཚོ་སྤྱིར་བཏང་དེ་ནི་ཅིག་གཞུང་དེ་ཚོ་ནང་དུ་གཟིགས། འོ་ཐུགས་བསམ་བཞེས་ཡ་དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་འདི་དོན་དག་རྡོག་རྡོག་འདྲ་བོ་དེ་འདི་ནས་ད་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ། དེ་ནས་དཔེར་ན་འཁོར་ལོ་བར་པའི་གི་རྗེས་སུ་འབྲངས་ནས་ད་གཙོ་བོ་སློབ་དཔོན་ཟླ་བ་གྲགས་པ། འོ་ད་ཁོང་རྣམ་པས་གསུངས་ཡོང་དུས་ཙང་ནས་དེ་ནས་ཅིག་སེམས་ཀྱི་སྟེང་གི་སྟོང་ཆ་འདྲ་བོ་ཅིག་ལ་གཙོ་བོ་རེད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེའི་རྗེས་སུ་འབྲངས་ནས་ད་ལྟ་ཆོས་རྗེ་ས་པཎ་གྱིས་ཡང་དེ་ནས་སྡོམ་གསུམ་རྭ་ཡི་ནང་ལ་ད་ལྟ་འདི་སེམས་ཀྱི་སྟེང་གི་དེ་ནས་ཅིག་དྲི་མ་དག་རུང་གི་ཆ། འོ་ད་དེ་འདྲའི་ཅིག་ལ་དེ་ནས་བདེ་གཤེགས་སྙིང་པོ་ཟེར་ནས་འོ་ད་གསུངས་བཞག་པ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་ང་རང་ཚོ་འདྲ་བོ་ཅིག་ན་སེམས་བདེ་གཤེགས་སྙིང་པོ་ཟེར་དུས་སྟོང་པ་དབྱིངས་ཀྱི་ཆ་གཅིག་པོ་འདྲ་བོ་ཅིག་ལ་བཤད་སོང་བ་ཡིན་ན་དེ་ནི་མ་འགྲིག་འགྲིག་གི་མ་རེད་གསུང་གི་རེད། དེ་ཡིན་ཙང་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་སེམས་ཀྱི་རང་བཞིན་དེ་ནས་ཅིག་ངོ་བོ་སྟོང་པ། རང་བཞིན་གསལ་བ། འོ་ད་རྒྱུན་འགག་པ་མེད་པའི་བདག་ཉིད་ཅན། འོ་ད་དེ་འདྲའི་ཅིག་ལ་དེ་ནི་ད་ལྟ་འདི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་བཤད་དགོས་ཀྱི་ཡོད་རེད། དེ་འདྲ་བོ་དེ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡང་སྟོང་པ་སྟོང་རྐྱང་ལྟ་བུ་ཅིག་མ་ཡིན་པ། དེ་ནི་རྒྱུད་བླ་མའི་གནས་སྐབས་སུ། དཔེར་ན་རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ནས་གསུངས་པ་ནང་བཞིན་བྱེད་དུས། གློ་བུར་གྱི་དྲི་མ་བག་ཆགས་དང་བཅས་པའི་སྒོ་ནས་བདེ་བར་གཤེགས་པའི་སྙིང་པོ་དེ་གི་ངོ་བོ་ལ་སྟོང་བསྡད་པ་ལྟ་བུ། སངས་རྒྱས་ཀྱི་དེ་ནི་ཡེ་ཤེས་དང་སྐུ་ལ་སོགས་པ་དེ་ནི་ཅིག་སྟོབས་བཅུ་མ་འདྲེས་པའི་ཆོས་18་ལ་སོགས་པ་དོན་དམ་གྱི་དེ་ནི་ཡོན་ཏན་དེ་དག་ཐམས་ཅད་ཀྱི་བདེ་གཤེགས་སྙིང་པོ་ལ་མི་གཏོང་བ་བཞི། སེམས་ཅན་གྱི་གནས་སྐབས་སུ་ཡང་སངས་རྒྱས་ཀྱི་ཡོན་ཏན་དང་དོན་དམ་ཆོས་ཉིད་ཀྱི་དེ་ནི་ཡོན་ཏན་ཡོངས་སུ་རྫོགས་པ་དེ་སེམས་ཅན་གྱི་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་དེ་ནི་ཚང་བསྡད་ཀྱི་ཡོད་པ་དང་། དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ན་ད་ལྟ་འཇིག་རྟེན་གསུམ་མགོན་གྱིས་ཡང་འོ་ད་དེ་གསུངས་རེད། འདི་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ། དྲང་འབྲས་ཡོན་ཏན་ཐོབ་པར་བྱེད་དོ་ཟེར་ཡ་དེ་བསྟན་རེད། ད་དེ་བྱས་ཡོང་དུས་ཙང་ནས་འདིའི་དེ་ནི་མདོར་གསུངས་དེ་ང་ཚོ་ད་ལྟ་འདི་ད་ཅི་ཞུས་པ་ནང་བཞིན་རྒྱུད་བླ་མའི་གི་དེ་ནི་ལེའུ་དང་པོའི་ཁམས་བསྟན་པའི་གི་ད་གཞུང་དེ་ལ་སྦྱར་དགོས་ཡོད་རེད། དེ་ཡིན་དུས་ད་ལེའུ་དང་པོ་གི་ཁམས་བསྟན་པའི་སྐབས་ལ་ཁམས་ཀྱི་བསྟན་ཚུལ་དེ་ག་འདྲ་བྱས་ནས་བསྟན་ཡོད་རེད་ཟེར་ན། དེ་ནི་རྒྱུད་བླ་མའི་སྐབས་སུ་ངོ་བོ་རྒྱུ་འབྲས་ལས་ལྡན་འཇུག་པ་དང་། གནས་སྐབས་དེ་བཞིན་ཀུན་ཏུ་འགྲོ་བ་ཡིན། རྟག་ཏུ་མི་འགྱུར་རང་བཞིན་དབྱེར་མེད་པ། དོན་དམ་དབྱིངས་ཀྱི་དགོངས་དོན་ཡིན་ཞེས་བྱ་ཟེར་ནས། དེ་ནི་དོན་དག་རྣམ་པ་10་ཡི་སྒོ་ནས་དེ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མར་གཏན་ལ་ཕབ་ཡོང་གི་ཡོད་རེད། དེ་གཏན་ལ་ཕབ་ཡོང་དུས་ཙང་ནས་དཔེར་ན་དང་པོ། དེ་ནས་ད་ལྟ་འདི་རིགས་ཁམས་བདེ་བར་གཤེགས་པའི་ངོ་བོ་ཟེར་ཡོང་དུས་ཙང་ནས། དེ་ནི་ངོ་བོ་དེ་ད་ཅིག་འབྲས་བུ་སངས་རྒྱས་ཀྱི་གནས་སྐབས་ཀྱི་ཆོས་ཀྱི་སྐུ་ཟེར་ཡ་དེ་དང་། ལམ་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་། གཞི་སེམས་ཅན་གྱི་གནས་སྐབས་སུ་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་གསུམ་པོ་དེ་ངོ་བོ་འདུ་འབྲལ་མེད་པའི་རང་བཞིན་གྱི་གཅིག་ལ་དེ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་དགོས་རེད་ཟེར་ན། དེ་ནི་ངོ་བོ་དེ་གཙོ་བོ་ཆོས་སྐུ་ལ་ངོས་འཛིན་གནང་ནས་དེ་ནི་འགྲེལ་བཤད་གནང་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་ང་ཚོ་ད་ལྟ་ཡང་དེ་ནི་དེ་གསུང་གི་ཡོད་རེད། དེ་ནང་བཞིན་དུ་དེ་ནི་ངོ་བོ་ཆོས་སྐུ་གི་རང་བཞིན་དེ་འདྲ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་ཆོས་སྐུ་གི་རང་བཞིན་དེ་མངོན་དུ་འགྱུར་བར་བྱེད་པ་ལ་དེ་ནི་རྒྱུ་ཅིག་དགོས་ཀྱི་ཡོད་རེད། རྒྱུ་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས་རྒྱུ་ལམ་པའི་གནས་སྐབས་སུ་ཐེག་མཆོག་ལམ་ལ་ས་བོན་ཤེས་རབ་ནི། སངས་རྒྱས་ཆོས་ཀྱི་མ་དང་བསམ་གཏན་གྱི། བདེ་བའི་ངང་གནས་སྙིང་རྗེ་མ་མ་སྐྱེས། གང་ཡིན་ཉིད་དང་ཐུབ་པས་ཅི་ཞིག་གསལ་ཟེར་ནས། དེ་ནི་ཅིག་ཐེག་པ་མཆོག་ལ་མོས་པའི་གི་ས་བོན། བདག་མེད་རྟོགས་པའི་གི་ཤེས་རབ། བསམ་གཏན། དེ་ནང་བཞིན་སྙིང་རྗེ་ཟེར་ན་ད་དེ་འདྲའི་གི་རྒྱུ་རྣམ་པ་བཞི་པོ་དེ་ལ་བརྟེན་ནས་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། ཆོས་སྐུ་དེ་རང་ལ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། རྒྱུ་དེ་བཞི་ལ་བརྟེན་ནས་མངོན་དུ་གྱུར་དགོས་ཀྱི་རེད་གསུང་བའི་སྒོ་ནས་རྒྱུ་ཡི་སྒོ་ནས་བསྟན་བཞག་པ་ལྟ་བུ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་འབྲས་བུའི་སྒོ་ནས་བསྟན་ཡོང་བའི་ཚེ་ན་དེ་འདྲའི་གི་རྒྱུ་བདེ་གཤེགས་སྙིང་པོ་དེ་ཡོད། ངོ་བོ་ཆོས་སྐུ་གི་རང་བཞིན་ཅན་ཡིན་གྱི་བདེ་གཤེགས་སྙིང་པོ་དེ་ཡོད་ཡོང་དུས། དེ་ལ་དེ་ནི་རྒྱུ་ད་ལྟ་གོང་དུ་བཤད་པ་དེ་བཞི་པོ་འཛོམས་སོང་བ་ཡིན་ན། དེ་ནི་འབྲས་བུའི་གནས་སྐབས་སུ་སངས་རྒྱས་ཀྱི་དེ་ནི་ཡོན་ཏན་ད་ཅིག་རྟག་པ་བརྟན་པ་ཐེར་ཟུག་པ་གཡུང་དྲུང་འགྱུར་བ་མེད་པའི་རང་བཞིན་ཟེར་ནས་སངས་རྒྱས་ཆོས་སྐུ་གི་ཡོན་ཏན་བཞི་པོ་དེ་ཉིད་འོ་ད་གཞི་སེམས་ཅན་གནས་སྐབས་སུ་ཡོད་པ་དེ་ཉིད་ཚོ་མངོན་དུ་གྱུར་ཡོང་གི་ཡོད་རེད་ཟེར་ན། དེ་ནི་མངོན་གྱུར་གང་ཡིན་པ་དེ་ལ་བདེ་གཤེགས་སྙིང་པོ་འབྲས་བུ་ཟེར་ནས་ཐ་སྙད་བཏགས། དེ་ནས་དེ་ནང་བཞིན་བདེ་གཤེགས་སྙིང་པོ་གི་དེ་འདྲ་བོ་ད་ཅིག་རྟག་བརྟན་ཞི་བ་གཡུང་དྲུང་གི་རང་བཞིན་ཅན་འམ་སངས་རྒྱས་ཆོས་སྐུ་གི་རང་བཞིན་ཅན་གྱི་བདེ་གཤེགས་སྙིང་པོ་དེ་སེམས་ཅན་ལ་དེ་ནས་ཡོད་པའི་གི་རྟགས་མཚན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ནས། དེ་ནས་རྒྱུད་བླ་མའི་གནས་སྐབས་སུ་གལ་ཏེ་སངས་རྒྱས་གང་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་ཟེར་ནས། ང་ཚོ་དེ་ནས་ཅིག་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་དེ་ནས་སྡུག་བསྔལ་གྱི་གནས་ཚུལ་ཕྲ་མོ་ཙམ་ཡང་དེ་ནས་ཅིག་བཟོད་མི་ཐུབ་མཁན། བདེ་བའི་གི་གནས་ཚུལ་ཕྲ་མོ་ཙམ་ཅིག་ཡིན་ན་ཡང་ཁོ་ཐོབ་དགོས་མཁན་གྱི་དོན་གཉེར་གྱི་འདུན་པ་ཡོད་ལྡན་གྱི་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་འདྲའི་གི་འདུན་པ་ཡོད་པ་དེ་ག་རེ་གི་རྟགས་མཚན་ཡིན་ཟེར་ན། བདེ་གཤེགས་སྙིང་པོ་ཡོད་པའི་རྟགས་མཚན་རེད་གསུངས་ནས། དེ་ནས་ཅིག་བྱེད་ལས་དེ་འདྲའི་གི་སྒོ་ནས་བདེ་གཤེགས་སྙིང་པོ་ཡོད་པར་སྒྲུབ་བྱ་ཡ་འདྲ་བོ། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ཆོས་དབྱིངས་བསྟོད་པའི་གི་ནང་ལ་ད་དུང་འདི་གསུངས་རེད་བ། ཁམས་ཡོད་ན་ནི་ལས་བྱས་པས། སཱ་ལུའི་འབྲས་དག་ཐོབ་པར་འགྱུར། ཁམས་མེད་ན་ནི་ལས་བྱས་པས། ཉོན་མོངས་ངལ་བ་ཙམ་དུ་ཟད་ཟེར་ནས། ཅིག་ང་རང་ཚོ་གིས་འབད་བརྩོན་ཅིག་བྱས་ནས་བྱ་བ་ཅིག་བསྒྲུབས་བཞག་པ་ཡིན་ན། སེམས་ཅན་སུ་འདྲ་ཅིག་གིས་བྱ་བ་ཅིག་བསྒྲུབས་བཞག་པ་ཡིན་ན་ཡང་དེ་བྱ་བ་དེ་ལ་འབྲས་བུ་མི་ཐོབ་པ་གཏན་ནས་མི་སྲིད་པ་དེ་འདྲའི་གི་ནུས་པ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡོད་ཡོང་དུས་ཙང་ནས་དེ་འདྲའི་གི་ནུས་པ་ཡོད་པའི་རྒྱུ་མཚན་དེ་ག་རེར་ཐུག་བསྡད་ཡོད་པ་རེད་ཟེར་ན། དེ་ནི་ཅིག་ཆོས་སྐུ་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ལ་ཡོད་པའི་གི་དེ་ནི་ཅིག་བྱེད་ལས་འདྲ་བོ་དེ་འདྲ་རེད་ཟེར་ནས། བྱེད་ལས་དེ་ནི་ཅིག་ནུས་པའི་གི་སྒོ་ནས་ངོས་འཛིན་གནང་བཞག་ཡ་འདྲ་བོ། དེ་ནས་འགྲོ་མགོན་ཕག་མོ་གྲུ་པའི་གི་གསུང་གཅིག་གི་ནང་ལ་ནི། སེམས་ཅན་སུ་དང་སུ་ཡིན་ན་ཡང་དེ་ནས་ཅིག་ད་སྙིང་རྗེ་ཆེ་ཆུང་གི་སྐད་ཆ་ཅིག་དང་དེ་འདྲ་རེད་མ་གཏོགས་པའི་རང་གི་དེ་ནས་ཅིག་བུ་དང་ཆུང་མ་ལ་སོགས་པ་ལྟ་བུ་དང་དེ་འདྲའི་ལ་ཁོ་བརྩེ་བའི་གི་སེམས་དང་སྙིང་རྗེ་གི་སེམས་མེད་མཁན་གྱི་སེམས་ཅན་ཅིག་གཏན་ནས་མེད་ཡོང་དུས་ཙང་ནས། དེ་འདྲའི་གི་སྙིང་རྗེ་ཡོད་པ་གང་ཡིན་པ་དེ་ཡང་དེ་ནི་བདེ་བར་གཤེགས་པ་སྙིང་པོ་ཡོད་པའི་བྱེད་ལས་རེད་གསུང་ཡ་འདྲ་བོ། ད་དེ་འདྲའི་བྱས་ནས་བྱེད་ལས་ཀྱི་ཆ་ནས་ངོས་འཛིན་གནང་ནས་མར་དེ་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་བྱས་ནས་དེ་ནས་རྒྱུད་བླ་མའི་གནས་སྐབས་སུ་ངོ་བོ་རྒྱུ་འབྲས་བུ་ལས་ཟེར་ནས་ད་དེ་འདྲ་བྱས་ནས་གསུང་དགོས་ཀྱི་རེད། དེ་ནས་བདེན་ཚུལ་བཤད་ཡོང་བའི་སྐབས་སུ་ཡང་དེ་ནས་བདེན་ཚུལ་དེ་ལ་རྒྱུད་བླ་མའི་ནང་ལ་རྒྱུ་ཡི་ཚུལ་གྱི་སྒོ་ནས་བདེན་ཚུལ་གཅིག་དང་། འབྲས་བུའི་ཚུལ་གྱི་སྒོ་ནས་བདེན་ཚུལ་ཟེར་ནས་གསུངས་ཡོང་གི་འདུག་བ། དེ་ནས་རྒྱུ་ཡི་སྒོ་ནས་བདེན་ཚུལ་གསུངས་ཡོང་དུས་ཙང་ནས་ང་རང་ཚོ་དེ་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་གི་ད་ཅིག་རྒྱུ་ས་བོན་གྲུང་པོ་འདྲ་བོ་དེ་ག་རེ་འདུག་ཟེར་ན། དེ་ནས་དབུ་མ་འཇུག་པའི་གནས་སྐབས་སུ་གསུངས་པ་ནང་བཞིན་སངས་རྒྱས་ཉིད་ཀྱི་སྐྱོན་ཕུན་སུམ་ཚོགས་པ་དང་པོ་ཟེར་ནས་གསུངས་ཡོང་དུས་ཙང་ནས་སྙིང་རྗེ་གི་བློ་དེ་དང་པོ་ཡིན་པ་གསུངས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བོ་སྙིང་རྗེ་ཆེན་པོ་དེ་ཡང་བདེ་བར་གཤེགས་པའི་སྙིང་པོ་ལ་ཡེ་ནས་ཚང་བསྡད་པ་ལྟ་བུ། དེ་འདྲའི་གི་སྙིང་རྗེ་དེ་ཡོད་པའི་དབང་གིས་ད་ལྟ་དེ་ནས་ང་རང་ཚོ་གི་རྒྱུད་ལ་ད་ཁོ་སྙིང་རྗེ་ཆེ་ཆུང་གི་ཁྱད་པར་ཅིག་རེད་མ་གཏོགས་པའི་སྙིང་རྗེ་སྐྱེ་རྒྱུ་ཡོད་བསྡད་པ་ལྟ་བུ། ད་དེ་ཚོ་འདྲ་ཅིག་ཡིན་ན་རྒྱུ་ཡི་ཡོན་ཏན་བདེ་གཤེགས་སྙིང་པོ་ལ་བདེན་ཚུལ་རེད་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་འབྲས་བུའི་ཡོན་ཏན་བདེན་ཚུལ་བཤད་ཡོང་དུས་ཙང་ནས་དེ་ནས་སངས་རྒྱས་ཀྱི་ས་ཡི་ད་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ལྟ་བུ་དང་། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་མངོན་ཤེས་ལྔ་དང་ཟག་པ་མེད་པའི་ཡེ་ཤེས་དང་། འོ་དེ་ནང་བཞིན་དྲི་མ་མེད་པའི་སྤང་བ་ཟེར་ཡ། འོ་ད་མི་སློབ་པའི་གི་དེ་ནས་ཆོས་རྣམ་པ་བདུན་པོ་དེ་ཡང་ད་ལྟ་བདེ་བར་གཤེགས་པའི་སྙིང་པོ་ལ་དེ་ནས་ལྡན་དུ་ཡོད་རེད་གསུང་ཡ་རེད། འོ་ད་དེ་འདྲ་བྱས་ནས་བདེན་ཚུལ་གསུང་བྱེད་པའི་སྐབས་དེ་འདྲ་དང་། དེ་ནས་དེ་འདྲ་བོ་ད་བདེ་གཤེགས་སྙིང་པོ་དེ་ལ་འཇུག་ཡོང་དུས་ཙང་ནས་འཇུག་མཁན་གྱི་གང་ཟག་དེ་ལ་དེ་ནས་རིགས་མ་འདྲ་བ་མ་འདྲ་བ་ཡོང་ཡོང་གི་ཡོད་རེད། དཔེར་ན། ང་རང་ཚོ་དེ་ནས་སོ་སོའི་སྐྱེ་བོ་རྣམས་དེ་ནས་མོས་པའི་ཚུལ་གྱི་སྒོ་ནས་འཇུག་ཡོང་བ་འདྲ་བོ། བྱང་ཆུབ་སེམས་དཔའ་རྣམས་ནི་ཅུང་ཟད་རྟོགས་པའི་ཚུལ་གྱི་སྒོ་ནས་འཇུག་ཡོང་བ་འདྲ་བོ། སངས་རྒྱས་རྣམས་ནི་ཕྱིན་ཅི་མ་ལོག་པར་རྟོགས་པའི་ཚུལ་གྱི་སྒོ་ནས་འཇུག་ཡོང་བ་འདྲ་བོ། ད་དེ་འདྲའི་གི་འཇུག་ཚུལ་རྣམ་པ་གསུམ་བཤད། དེ་ནས་འཇུག་ཚུལ་གསུམ་པོ་དེ་འདྲའི་ཅིག་ཡོད་བསྡད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་གནས་སྐབས་རྣམ་པ་གསུམ་ཆགས་ཡོང་གི་ཡོད་རེད། དཔེར་ན་མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་ཞེས་བརྗོད་དོ་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་གནས་སྐབས་རྣམ་པ་གསུམ་དུ་བཤད། ངོ་བོ་རྒྱུ་འབྲས་ལས་ལྡན་འཇུག་པ་དང་། གནས་སྐབས་དེ་བཞིན་ཀུན་ཏུ་གནས་སྐབས། དེ་ནས་དེ་བཞིན་ཀུན་ཏུ་འགྲོ་བ་གསུངས་ཡོང་དུས་ཙང་ནས་ད་དེ་འདྲ་བོ་ཆོས་སྐུ་བདེ་བར་གཤེགས་པའི་སྙིང་པོ་གང་ཡིན་པ་དེ་ཉིད། དེ་ནས་རང་གིས་རྟོགས་པ་དང་མ་རྟོགས་པའི་དབང་གིས་བདེ་གཤེགས་སྙིང་པོ་དེ་གིས་གང་ཟག་དེ་ལ་ཕན་པ་དང་མི་ཕན་པའི་གི་གནས་ཚུལ་ཅིག་ཆགས་ཡོང་གི་རེད་མ་གཏོགས་པའི་བདེ་གཤེགས་སྙིང་པོ་ཁོ་རང་གི་ངོས་ནས་དེ་ནས་ཅིག་སེམས་ཅན་དང་སངས་རྒྱས་ལ་སོགས་པ་ལ་ཁྱད་པར་སྤུ་ཙམ་ཡང་མེད་པ་དེ་ནས་ཁྱབ་ཏུ་ཡོད་རེད་གསུངས་བསྡད་ཡ་འདྲ་བོ། དེ་འདྲ་ཁྱབ་པའི་གི་དོན་དེ་འདྲ་བསྟན་ཡོང་གི་འདུག་བ། དེ་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི། རྟག་ཏུ་མི་འགྱུར་བ་ཟེར་ནས་གསུངས་ཡོང་གི་ཡོད་ད། རྟག་ཏུ་མི་འགྱུར་བ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་ནས་ ང་ཚོ་འདི་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་པ་ཟེར་ཡ་འདི་ད་གཙོ་བོ་རྟག་ཏུ་མི་འགྱུར་བ་ཟེར་ཡ་དེ་ཁྱབ་ཁོངས་འགྲོ་དགོས་རེད། དེ་ནས་ད་ལྟ་འདི་ད་རྟག་ཏུ་འགྱུར་མེད་རེད་ཟེར་ཡ་དེ། དེ་ནས་མ་འོངས་པ་ལ་འབྲས་བུ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་བྲལ་འབྲས་ཀྱི་ཡོན་ཏན་དེ་ཚོ་མངོན་དུ་གྱུར་ཡོང་རྒྱུ་ཡོད་པ་དེ། དེ་ནས་ལམ་བྱང་ཆུབ་སེམས་དཔའི་གནས་སྐབས་སུ་ཡང་གཞི་བདེ་བར་གཤེགས་པའི་སྙིང་པོ་ལ་དེ་ཡོད་བསྡད་ཀྱི་ཡོད་རྟགས་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་འབྲས་བུ་གཞི་སེམས་ཅན་གྱི་གནས་སྐབས་ཀྱི་བདེ་གཤེགས་སྙིང་པོ་ལ་ཡང་འོ་ད་དེ་འདྲའི་གི་ཡོན་ཏན་དེ་ཡོད་བསྡད་པའི་རྒྱུ་མཚན་གྱི་སྒོ་ནས་འབྲས་བུ་སངས་རྒྱས་ས་ལ་མངོན་དུ་འགྱུར་རྒྱུ་ཡོད་པ་ཅིག་ཆགས་སོང་བ་རེད་མ་གཏོགས་པས། གལ་སྲིད་དཔེར་ན་གཞི་སེམས་ཅན་གྱི་གནས་སྐབས་སུ་ཡོན་ཏན་ལ་སོགས་པ་གང་ཡང་མེད་བསྡད་མཁན། བྱང་ཆུབ་སེམས་དཔའི་གནས་སྐབས་སུ་ཅུང་ཟད་ཅུང་ཟད་ཡོད་བསྡད་མཁན། སངས་རྒྱས་ཀྱི་གནས་སྐབས་སུ་དེ་ནས་ཡོན་ཏན་ཆ་ཚང་ཡོད་བསྡད་པ་འདྲ་བོ་དེ་འདྲའི་གི་ཅིག་ཁྱད་པར་ཅིག་ཡོད་སོང་བ་ཡིན་ན། དེ་ད་ལྟ་འདི་འདྲས་གསུངས་པའི་རྟག་ཏུ་མི་འགྱུར་ཟེར་ཡ་དེའི་ཁྱད་ཆོས་དེ་དེ་ནས་ཚང་གི་མ་རེད་གསུངས་པ་རེད། འོ་ད་དེ་འདྲས་བྱེད་དུས་ཙང་ནས་རྟག་ཏུ་མི་འགྱུར་བའི་སྒོ་ནས་དེ་ནས་བདེ་གཤེགས་སྙིང་པོ་བསྟན་ཡོང་གི་འདུག་བ། དེ་གཅིག་རེད། ད་འདིའི་སྐབས་སུ་ང་ཚོ་གལ་ཆེ་ཤོས་ཀྱི་ཡིག་ཆ་གཟིགས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་རྗེ་བཙུན་མར་པས་ཀྱིས་མཛད་བཞག་པའི་རྒྱུད་བླ་མའི་འགྲེལ་བ་ཅིག་འདུག་བ། ད་དེ་གཟིགས་དགོས་ས་རེད། དེ་ནས་ད་ལྟ་འདི་ང་ཚོ་བོད་ཀྱི་ནང་ནས་པར་སྐྲུན་ད་ན་ནིང་ཞུས་གནང་འདུག་བ། དེ་མར་པའི་བཀའ་འབུམ་པོ་ཏི་གསུམ་ཟེར་གྱི་འདུག་བ། དེའི་ནང་ནས་དེ་ནས་བཀའ་འབུམ་པོ་ཏི་དང་པོ་གི་ནང་གི་ནས་ཤོག་གྲངས་379་གི་ཡིག་ཕྲེང་ལྔ་པའི་གི་ནང་ནས་མར་དེ་ནས་རྟག་ཏུ་མི་འགྱུར་བའི་དོན་ཅིག་གསུངས་ཡོང་གི་འདུག་བ། དེ་རྟག་ཏུ་མི་འགྱུར་བའི་གསུངས་པའི་དོན་འདི་དང་ད་ལྟ་ང་ཚོ་འདི་ནས་དགོངས་གཅིག་ནང་ནས་དེ་ནས་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྷག་པར་ལྡན་ཟེར་ཡང་དེ་གཉིས་དོན་དག་གཅིག་པ་བྱས་ནས་གསུངས་ཡོང་གི་འདུག་དེ་གསུངས་དུས་ཙང་ནས་ད་ལྟ་མར་པའི་བཀའ་འབུམ་ལ་ག་རེ་གསུངས་འདུག་ཟེར་ན། སེམས་ཅན་གྱི་དུས་ན་སེམས་ཀྱི་ཆོས་ཉིད་དེ་བཞིན་ཉིད། ཉོན་མོངས་པ་རྟོག་པ་ཅི་སྐྱེས་ཀྱང་། ངོ་བོ་དྲི་མར་མི་འགྱུར། ང་རང་ཚོ་སེམས་ཅན་གནས་སྐབས་སུ་ད་ཅིག་རྣམ་རྟོག་གི་རྒྱ་ལས་མ་འདས་པ་ཅིག་ཡིན་དུས་རྣམ་རྟོག་འདྲ་མི་འདྲ་མང་པོ་ཅིག་སྐྱེས་བསྡད་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་རྣམ་རྟོག་ག་ཚད་མང་པོ་ཅིག་སྐྱེས་བཞག་པ་ཡིན་ན་ཡང་གཞི་ཆོས་ཉིད་དེ་བཞིན་ཉིད་འམ་ད་ལྟ་ཆོས་སྐུ་བདེ་བར་གཤེགས་པའི་སྙིང་པོ་དེ་ལ་གཡོ་བ་གཏན་ནས་ཡོད་མ་རེད། དེ་ཡིན་དུས་འགྱུར་བ་ཡོད་མ་རེད། འོ་དེ་འདྲས་མི་འགྱུར། དེ་ནང་བཞིན་དུ་ཆོས་ཉིད་དེ་བཞིན་ཉིད་རྟོགས་པའི་སྐབས་སུ། ཆོས་ཉིད་དེ་བཞིན་ཉིད་ཟེར་ཡ་དེ་ང་ཚོ་སེམས་ཅན་གྱི་དེ་ནི་བློ་རྣམ་པར་རྟོག་པའི་གི་ཕར་ཅིག་འགྱུར་བ་བཏང་ཡ་ཡོད་བསྡད་པ་ཅིག་དང་། དེ་ནི་གནོད་པ་བྱེད་ཡ་ཡོད་བསྡད་མཁན་འདྲ་ཅིག་ཡིན་ན་དེ་ནི་ང་རང་ཚོ་སངས་རྒྱས་གོ་འཕང་གཏན་ནས་ཐོབ་སྲིད་ཀྱི་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་གི་དེ་ནི་རྣམ་རྟོག་གི་དྲི་མ་ག་འདྲ་ཅིག་སྐྱེས་སོང་བ་ཡིན་ན་དེའི་རྣམ་རྟོག་གི་དྲི་མ་དེ་གིས་གཞི་སེམས་ཀྱི་གནས་ལུགས་གང་ཡིན་པ་དེ་ལ་འགྱུར་བ་གཏན་ནས་བཏང་མ་ཐུབ་འོང་དུས་ཙང་ནས་བཏང་མ་ཐུབ་སོང་དུས་ཙང་ནས། དེ་ནི་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ན་ཁོ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཏན་ཏན་ཐོབ་རྒྱུ་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ཡང་དེ་འདྲས་གསུངས་རེད། དེ་ཡིན་དུས་ཙང་ནས་དེ་ང་ཚོ་དཔེར་ན་ཅིག་གནས་སྐབས་འཇིག་རྟེན་གྱི་དཔེ་འདྲ་བོ་ཅིག་གི་ཐོག་ནས་ཡང་གོ་ས་རེད་བ། དུག་ལོག་འདྲ་བོ་ཅིག་ལ་ཕྱི་ལོགས་ལ་དེ་ནི་འདམ་བག་འདྲ་བོ་ཅིག་འགོས་བསྡད་པ་ཡིན་ན་ད་དེ་ཁོ་བཀྲུ་ཡ་ལས་སླ་བོ་རེད། དེ་ནས་ཡིན་ན་ཚོན་ཁྲ་དང་སྣུམ་རྩི་གི་རིགས་འདྲ་བོ་ཅིག་ད་དཔེ་དུག་ལོག་གི་ནང་ལོགས་ལ་དགའ་རབ་ཐིམ་ཚར་མཁན་འདྲ་ཅིག་ཡིན་ན་བཀྲུ་ཡ་ལ་དཀའ་ལས་ཡོད་རེད། བཀྲུས་ན་ཡང་ཕལ་ཆེར་དག་གི་མི་འདུག་དེ་བྱེད་དུས་ཙང་ནས་ཁོ་ཅིག་དྲི་མ་ཟེར་ཡ་དེ་ཕ་གིའི་གཤིས་དེ་ལ་ཞུགས་སོང་བ་ཡིན་ན་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་བྱས་ན་རྗེ་བཙུན་མར་པས་དེ་གསུངས་འདུག་དྲི་མ་གཤིས་ལ་ཞུགས་སོང་བ་ཡིན་ན་སངས་རྒྱས་གོ་འཕང་མི་ཐོབ་པ་ཆགས་འགྲོ་གི་རེད། དེ་བྱེད་དུས་དྲི་མ་གཤིས་ལ་མ་ཞུགས་པ་ཡིན་ཙང་གཞི་སེམས་ཅན་གྱི་གནས་སྐབས་སུ་ཡང་ཆོས་ཉིད་དེ་ལ་འགྱུར་བ་ཡོད་མ་རེད་ཟེར་ན་དེ་འདྲ་གསུངས་འདུག་དེ་ནང་བཞིན་དུ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་སུ་ཡང་ཅིག་ཡོན་ཏན་ཅན་དུ་ཆགས་འགྲོ་གི་མ་རེད། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དུས་ཙང་ནས་བདེ་གཤེགས་སྙིང་པོ་དེ་གཞི་སེམས་ཅན་སྐབས་ལ་ཡོན་ཏན་མེད་མཁན་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ཙང་ནས་ཡོན་ཏན་དུ་འགྱུར་སོང་བ་དེ་འདྲ་ཡང་གང་ཡང་མ་རེད། གང་ཡིན་ཟེར་ན་ཆོས་སྐུ་ངང་གི་ངོ་བོ་དེ་རང་བྱུང་གི་ཡེ་ཤེས་ལ་བོགས་འདོན་ཡག་ཟེར་གང་ཡང་ཡོད་མ་རེད། བོགས་འདོན་པ་ཟེར་ཡར་རྒྱས་བཏང་ཡག་ཟེར་གང་ཡང་ཡོད་མ་རེད་གསུངས་པ་རེད། སེམས་ཅན་གྱི་གནས་སྐབས་སུ་ག་རེ་ཡོད་པ་དེ་ག་རང་འབྲས་བུ་སངས་རྒྱས་པའི་གནས་སྐབས་སུ་རེད་མ་གཏོགས་པས་ཅིག་སེམས་ཅན་གྱི་གནས་སྐབས་སུ་དཔེ་སྐྱོན་དང་བཅས་པ་ཅིག་དང་ཐབས་ཆག་ཡོད་བསྡད་པ་ཅིག་ལ་དེ་ཡར་རྒྱས་བཏང་གིན་བཏང་གིན་འགྲོ་སོང་དུས་ཙང་ན་སངས་རྒྱས་གོ་འཕང་ཐོབ་སོང་བ་ལྟ་བུ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། དེ་བྱས་ནས་དེ་ནི་རྒྱུད་བླ་མའི་གནས་སྐབས་སུ་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་ཡོང་གི་འདུག་བ། འོ་ད་དེ་ཚོ་གི་དགོངས་པ་ནང་བཞིན་བྱས་ནས་དེ་འདྲ་བྱས་ནས། དེ་ནས་ཞིབ་ཕྲ་བྱས་ནས་ད་གསུངས་ཡོང་གི་འདུག་འོ་དེ་ཚོ་ལ་དེ་ནས་ཞིབ་གཟིགས་གནང་ཡག་ད་དེ་འདྲ་ཅིག་རེད། དེ་ནས་དེ་ནང་བཞིན་ད་ཡོན་ཏན་དབྱེར་མེད་རེད་གསུངས་ཡོད་རེད་བ། ཡོན་ཏན་དབྱེར་མེད་གསུངས་ཡོང་དུས་ཙང་ནས་དེ་ནས་འདིའི་སྐབས་ལ་དེ་ནས་ད་ལྟ་འདི་གསུངས་ཡོང་གི་འདུག་ང་ཚོ་རྒྱུད་བླ་མའི་གནས་སྐབས་འདྲ་ཅིག་ཡིན་ན་དེ་ནས་དཔེ་རྣམ་པ་དགུ་ཡི་སྒོ་ནས་གཞི་སེམས་ཅན་གྱི་གནས་སྐབས་ཀྱི་བདེ་གཤེགས་སྙིང་པོ་གང་ཡིན་པ་དེ་ལ་དེ་ནས་ཡོན་ཏན་དབྱེར་ལྡན་ཡིན་པར་སྒྲུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དཔེ་དེ་ཚོ་ལ་བསམ་བློ་ཅིག་བཏང་བ་ཡིན་ན་ཡང་དཔེར་ན་དཔེ་དང་པོ་དེ། སངས་རྒྱས་དཔེ་ངན་ཟེར་ཡ་དེ་རེད་བ། མེ་ཏོག་པད་མ་དེ་ནས་གཅིག་གི་ནང་ལ་སངས་རྒྱས་ཀྱི་སྐུ་གཅིག་བཞུགས་བསྡད་པ་ཡིན་ན། ཕྱི་ལོགས་ནས་ཕར་ལྟ་ཡོང་དུས་ཙང་ནས་མེ་ཏོག་པད་མ་དེ་གིས་སངས་རྒྱས་ཀྱི་སྐུ་དེ་མངོན་དུ་བྱེད་མཐོང་གི་མ་རེད་དེ། ཡིན་ན་ཡང་ནང་ལོགས་དེ་ལ་སངས་རྒྱས་ཀྱི་སྐུ་དེ་མེ་ཏོག་པད་མ་ཁ་ཕྱེ་བའི་སྐབས་ལ་ག་འདྲས་ཡོད་པ་ནང་བཞིན་གྱི་སངས་རྒྱས་ཀྱི་སྐུ་དེ་ད་ལྟ་ཁ་བསྡམས་བསྡད་པའི་སྐབས་སུ་ཡང་དེ་ནས་སངས་རྒྱས་དེ་བཞུགས་བསྡད་ཡོད་རེད་ཟེར་ནས་དཔེ་དེའི་སྒོ་ནས་གསུངས་ཡོང་གི་འདུག་བ། དེ་ནང་བཞིན་དུ་དེ་ནས་སྦྲང་རྩི་སྦྲང་མ་ལ་ཟེར་ཡོང་དུས་ཙང་ནས་ཡང་སྦྲང་རྩི་དེ་སྦྲང་མ་མང་པོ་གིས་བཏུམས་བསྡད་པའི་སྐབས་སུ་ཡང་མངར་མོ་རེད་བསྡད་ཡོད་རེད་ལ། སྦྲང་རྩི་དེ་སྦྲང་མ་ནས་ཚུར་བཏོན་བཞག་ཚར་བའི་སྐབས་སུ་ཡང་ཁོ་མངར་མོ་རེད་བསྡད་ཡོད་རེད། མངར་མོ་དེ་ལ་འགྱུར་བ་གཏན་ནས་མེད་པ་ནང་བཞིན་བྱས་ནས་གཞི་སེམས་ཅན་གྱི་གནས་སྐབས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ཡང་འབྲས་བུ་སངས་རྒྱས་ཀྱི་གནས་སྐབས་ཀྱི་དེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་གཉིས་ལ་ཡོན་ཏན་གྱི་ཐོག་ནས་དེ་ནི་ཁྱད་པར་གཏན་ནས་མེད་ཟེར་ནས། འོ་ད་དེ་འདྲ་བྱས་ནས། དེ་ནས་རྒྱུད་བླ་མའི་གི་ལེའུ་དང་པོ་ནང་ལ་མར་གཟིགས་ཤོག་དང་། དེ་ནས་སངས་རྒྱས་དཔེ་ལྔའི་སྦྲང་རྩི་སྦྲང་མ་ལ། བོད་ལ་སྙིང་པོ་མི་གཙང་རྣམས་ལ་གསེར་ལ་སོགས་པ་དང་། དེ་འདྲ་བྱས་ནས་དཔེ་དགུ་དང་། སྒྲིབ་པ་གི་དཔེ་དགུ། དོན་གྱི་དཔེ་དགུ། འོ་ད་དེ་འདྲ་བྱས་ནས་མར་རིམ་པ་བཞིན་དུ་སྦྱར་ནས་གསུངས་ཡོང་གི་འདུག་བ། དེ་ཚོ་བྱས་ནས་དེ་ནས་ཞིབ་གཟིགས་གནང་ཡ། འོ་དེ་འདྲ་ཅིག་དགོས་ས་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྗེ་བཙུན་མར་པའི་གི་རྒྱུད་བླ་མའི་འགྲེལ་བ་དེ་ནང་ལ་ཚིག་གཅིག་འདི་གསུངས་འདུག་སྙིང་པོ་རང་བྱུང་གི་ཡེ་ཤེས་ལ་སངས་རྒྱས་དང་སེམས་ཅན་དབྱེ་བ་མེད་པས་ངོ་བོ་འོད་གསལ་རང་བཞིན་བསམ་གྱིས་མི་ཁྱབ་པ་ཡིན་ནོ་ཟེར་གསུངས་འདུག་བ། བདེ་བར་གཤེགས་པའི་སྙིང་པོ་དེ་རང་བྱུང་གི་ཡེ་ཤེས་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ཡིན་ཙང་སངས་རྒྱས་ཀྱི་སྐབས་སུ་དང་སེམས་ཅན་གྱི་སྐབས་གཉིས་ལ་ཁྱད་པར་གཏན་ནས་མེད་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་བདེ་གཤེགས་སྙིང་པོ་ཟེར་ཡ་དེ་སྟོང་ཆ་གཅིག་པུ་ཙམ་ལ་ངོས་འཛིན་གནང་གི་མི་འདུག་གསལ་ཆ་ཡེ་ཤེས་ཀྱི་ཆ་ནས་དེ་ནི་གཙོ་བོ་ངོས་འཛིན་གནང་ཡོང་གི་འདུག་བ། འོ་དེ་འདྲ་བྱས་ནས་དེ་ནི་ད་ལྟ་འདི་ནས་ཡང་འཇིག་རྟེན་གསུམ་མགོན་གྱིས་འོ་དེ་ལྟ་བུ་ཚུལ་གྱི་སྒོ་ནས་གསུང་གི་ཡོད་ས་རེད་བསམ་ཙང་ཡོན་ཏན་ལྷག་པར་བཞེད་དོ་གསུངས་རེད། དེ་ནས་ད་ལྟ་འདི་ས་སྐྱ་པའི་ཕྱོགས་ནས་གསུང་སྒྲོས་ཅིག་ཡོད་རེད། རྫོང་སར་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཕལ་ཆེར་གསུངས་ཡིན་ས་ཡོད། དེ་འདྲ་ཅིག་ནང་ལ། འཁོར་ལོ་བར་པའི་དགོངས་པ་རང་སྟོང་ཡིན། དཔལ་མགོན་འཕགས་པ་ཀླུ་སྒྲུབ་བཞེད་གཞུང་ཡིན། འཁོར་ལོ་ཐ་མའི་དགོངས་པ་གཞན་སྟོང་སྟེ། འཕགས་པ་ཐོགས་མེད་ཞབས་ཀྱི་བཞེད་གཞུང་ཡིན། ཀླུ་ཐོགས་རྣམས་ཀྱི་དགོངས་པ་གཅིག་ཏུ་མཐུན། ས་བཀའ་རྙིང་གསུམ་དགོངས་པ་གཅིག་ཏུ་འབབ། ད་ཁོང་རང་གི་ཀླུ་སྒྲུབ་དང་ཐོགས་མེད་གཉིས་པོ་དེ། ཐོགས་མེད་ཀྱིས་བྱམས་ཆོས་ཀྱི་རྗེས་སུ་འབྲངས་ནས་འགྲེལ་བ་བྱེད་ཚུལ་དེ་དང་། ཀླུ་སྒྲུབ་ཀྱིས་དེ་ནས་ད་ལྟ་འདི་འཁོར་ལོ་བར་པའི་གི་རྗེས་སུ་འབྲངས་ནས་དེ་ནས་འགྲེལ་བ་བྱེད་ཚུལ་དེ་ཚོ་ལ་འགྲེལ་ཚུལ་གྱི་ཆ་ནས་ཏོག་ཙམ་ཁ་ཁ་ཡོད་སྲིད་ཀྱི་རེད། དེ་ཡིན་ན་དོན་གཅིག་དགོངས་པ་འགལ་མེད་ཡིན་དགོས་རེད། དེ་གཉིས་འགལ་མེད་ཡིན་གསུངས་དུས་ཙང་ནས་དེ་ནས་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་གསུམ་པོ་དེ་དགོངས་པ་གཅིག་ཏུ་འབབ། ད་དེ་འདྲ་ཅིག་གསུངས་འདུག་ད་གཅིག་བྱས་ན་དགེ་ལུགས་ཡང་དེ་ནང་ལ་གསུང་ཡག་དེ་ལྷག་སོང་མེད་འགྲོ། དེང་དུས་རི་བོ་དགེ་ལྡན་པའི་ཕྱོགས་མདོར་ན་བཅད་ནས་དགོངས་པ་གཅིག་ཏུ་འབབ་ཟེར་ན་ཆོས་ལུགས་ཚང་མ་དགོངས་པ་གཅིག་ལ་བབ་དགོས་རེད་བ། ཡིན་ན་ཁོང་རང་གིས་དེ་འདྲ་ཅིག་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་ས་བཀའ་རྙིང་གསུམ་དགོངས་པ་གཅིག་ཏུ་འབབ། བདེ་གཤེགས་སྙིང་པོ་སྟོང་རྐྱང་ཙམ་མ་ཡིན། དབྱིངས་དང་ཡེ་ཤེས་ཡོན་ཏན་བསམ་མི་ཁྱབ་གསུངས་པ་རེད། བདེ་གཤེགས་སྙིང་པོ་ཟེར་ཡ་དེ་སྟོང་པ་སྟོང་རྐྱང་གཅིག་མ་རེད། དབྱིངས་དང་ཡེ་ཤེས་དང་ཡོན་ཏན་ཐམས་ཅད་དེ་ནི་བའི་ལྷུན་གྱིས་གྲུབ་བསྡད་པའི་རང་བཞིན་ཅན་ཅིག་ཡིན་ཟེར་ནས་གསུངས་འདུག་ད་དེ་ཡིན་དུས་དེ་ཚོ་ཡང་ཕལ་ཆེར་འདི་གསལ་བྱེད་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། ཡོན་ཏན་ལྷག་པར་བཞེད་དོ། འོ་དེ་འདྲ་ཅིག་ད་འདི་ནས་27པ་དེ་བྱང་ཆུབ་མཆོག་གི་ཆོས་37ནི་ཐེག་པ་གསུམ་གྱི་ལམ་ཁོ་ནར་སྟོན་པ་ཡིན་མོད་ཀྱི། འདི་ནི་བྱང་ཆུབ་མཆོག་གི་ཆོས་37བདེ་བར་གཤེགས་པའི་སྙིང་པོ་ལ་ཡོད་པར་བཞེད་དོ་ཟེར་ཡ་ད། དེ་ཚོ་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས་འདིའི་སྐབས་ལ་ང་ཚོ་ག་རེ་དགོས་རེད་ཟེར་ན། ད་ལྟ་འདི་ས་སྐྱ་གི་ཕྱོགས་ནས་ས་པཎ་གྱི་དེ་ནས་རིགས་གཏེར་གྱི་ནང་དུ་ད་ལྟ་འདི་སྡོམ་གསུམ་གྱི་ནང་དུ་དེ་ནས་བདེ་གཤེགས་སྙིང་པོ་ལ་ཡོན་ཏན་ཡོད་རེད་གསུང་ཡ་དེ་ཚོ་དྲང་དོན་རེད་ཟེར་ནས་གསུང་ཡོང་གི་ཡོད་རེད། ཁོང་རང་གི་དེ་ནས་དྲང་དོན་ཡིན་པ་དང་སྒྲུབ་བྱེད་ལ་ལུང་གཙོ་བོ་གཉིས་འདྲ་བོ་ཅིག་འཁྱེར་ཡོང་གི་བསྣམས་ཡོང་གི་ཡོད་རེད། དེ་ཡིན་དུས་གཅིག་དེ་ག་རེ་ཟེར་ན་ད་ལྟ་འདི་རྒྱུད་བླ་མའི་གི་ལུང་དེ་རེད། རྒྱུད་བླ་མའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྲིན་དེ་རྨི་ལམ་བརྗོད་བཞིན་དེ་དང་དེར། ཤེས་བྱ་ཐམས་ཅད་རྣམ་ཀུན་སྟོང་པ་ཞེས། གསུངས་ན་ཡང་དེ་སྦྱར་ནས་སེམས་ཅན་ལ། སངས་རྒྱས་སྙིང་པོ་ཡོད་ཅེས་ཅི་སྟེ་གསུངས་ཟེར་ཡ་དྲི་བ་ཅིག་ཡོད་རེད། དེའི་དེ་ནས་དེ་དང་དེ་རྒྱུད་བླ་མའི་ཚིག་དེ་རྒྱུད་བླ་མ་དེ་བསྟན་འགྱུར་གྱི་པོ་ཏི་123རེད། དེའི་དེ་ནས་ཤོག་གུ་61གི་རྒྱབ་ལོགས་ཀྱི་ཡིག་ཕྲེང་དྲུག་པའི་ནང་ལ་མར་གསུངས་ཡོང་འདུག་བ། དེ་གསུངས་དུས་དོན་དག་དེ་ག་རེ་ཟེར་ན། འཁོར་ལོ་བར་པའི་གནས་སྐབས་སུ་ཆོས་ཐམས་ཅད་པའི་སྒྱུ་མ་དང་རྨི་ལམ་ལྟ་བུ་སྟོང་པ་ཉིད་རེད་གསུང་གིན་གསུང་གིན་ལ། འཁོར་ལོ་ཐ་མའི་གནས་སྐབས་སུ་བདེ་གཤེགས་སྙིང་པོ་ཡོན་ཏན་ཡོན་ཏན་ཡོད་རེད་ཟེར་ནས་ག་རེ་བྱས་ནས་གསུང་གི་ཡོད་རེད་དྲི་བ་ཅིག་དྲིས་ཡོད་རེད། དེ་དྲི་བ་དྲིས་ཡོང་དུས་ཙང་ནས། དེ་ནས་བྱམས་པ་མགོན་པོ་གིས་རྒྱུད་བླ་མའི་ནང་ལན་ག་རེ་སྤྲད་ཡོད་རེད་ཟེར་ན། སེམས་ཞུམ་སེམས་ཅན་མེད་ན་བརྙས་པ་དང་། ཡང་དག་མིན་འཛིན་ཡང་དག་ཆོས་ལ་སྐུར། བདག་ཅག་ལྷག་པའི་སྐྱོན་ལྔ་གང་དག་ལ། ཉེས་པ་དེ་དག་ཐེག་པའི་དོན་དུ་གསུངས་ཟེར་ནས། དེ་ནས་སྐྱོན་ལྔ་སྤོང་བར་བྱ་བའི་ཆེད་དུ་བདེ་གཤེགས་སྙིང་པོ་བསྟན་བཞག་པ་རེད་གསུངས་ཀྱི་རེད། དེ་གསུངས་དུས་ཙང་ནས་དེ་ནས་དེའི་ལུང་གི་རྒྱུ་མཚན་དང་གཅིག་དྲན་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་མདོ་སྡེ་ལང་ཀར་གཤེགས་པ། མདོ་སྡེ་ལང་ཀར་གཤེགས་པའི་ནང་དུ་ལང་ཀར་གཤེགས་པ་དེ་པོ་ཏི་49བྱས་བཀའ་འགྱུར་གྱི། དེ་ནས་དེའི་ཤོག་གུ་དེ་ནས་85འི་གི་རྒྱབ་ལོགས་ཡིག་ཕྲེང་བདུན་པའི་ནང་ལ། དེ་ནས་བྱང་ཆུབ་སེམས་དཔའ་བློ་གྲོས་ཆེན་པོ་ཟེར་ཡ་དེ་གིས་དེ་ནས་སངས་རྒྱས་ལ་ཡང་ཞུས་བསྡད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ལྟ་འདི་ད་འཁོར་ལོ་ཐ་མ་དེ་བཞིན་སྙིང་པོ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་གི་མདོ་ལ་སོགས་པའི་ནང་དུ། དེ་ནས་བདེ་གཤེགས་སྙིང་པོ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་དཔེ་རྟག་པ་བརྟན་པ་གཡུང་དྲུང་འགྱུར་བ་མེད་པའི་ཆོས་ཉིད། སངས་རྒྱས་ཀྱི་དེ་ནས་ཡེ་ཤེས་དང་ཡོན་ཏན་ཐམས་ཅད་ལྡན་བསྡད་པའི་བདག་ཉིད་ཅན་ཅིག་ཡོད་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་འདྲའི་གི་གསུང་སྟངས་དེ་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་བདག་ཟེར་ཡ་ཅིག་ཡོད་རེད་ཟེར་བཤད་ཀྱི་ཡོད་པ་དེ་དང་གསུང་སྟངས་ག་འདྲའི་གཅིག་པ་མི་འདུག་ཟེར་ནས་ཡར་སངས་རྒྱས་ལ་ཞུས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་ཀྱིས་དེ་ནས་བློ་གྲོས་ཆེན་པོ་ད་དེ་འདྲ་གི་མ་རེད་ད་ཟེར། དེ་བཞིན་གཤེགས་པའི་གི་དཔེ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོང་ཡ་དེ་ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨིན་པ་མེད་པ་ལ་སོགས་པ་རྣམ་ཐར་སྒོ་གསུམ་གྱི་རང་བཞིན་ལས་མ་འདས་པའི་ཚུལ་གྱི་སྒོ་ནས་བདེ་བར་གཤེགས་པའི་སྙིང་པོ་ཡོན་ཏན་ཡོན་ཏན་ཡིན་པ་གསུངས་ཡོང་གི་ཡོད་རེད། ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་དེ་ནས་ཅིག་བདག་ལ་སོགས་པ་དེ་ཚོ་དེ་རྣམ་ཐར་སྒོ་གསུམ་དང་བྲལ་བའི་ཐོག་ནས་དེ་ནས་དེ་དང་དེ་ཡི་ད་ན་རྟག་པ་བརྟན་པ་ཡིན་ཟེར་བཤད་ཡོང་གི་ཡོད་རེད། དེ་འདྲ་དེ་ཚོ་བཤད་སྟངས་ཁོ་རང་འདྲ་གི་མ་རེད་གསུངས་པ་རེད། དེ་ཡིན་དུས་དེ་ཚོ་འདྲ་འདྲ་འདྲ་ལ་ནོར་དོགས་ཡོད་ཟེར་ཡ་ད་དེ་ཚོ་ཁོངས་སུ་བཏང་གནང་བྱས་པ་རེད་བ། འོ་དེ་འདྲ་བྱས་ཡོང་དུས་གང་ལྟར་དེའི་ལུང་དེ་ཉིད་དྲངས་ནས། དེ་ཕལ་ཆེར་ལང་ཀར་གཤེགས་པའི་ལུང་དེ་དབུ་མ་འཇུག་པ་རང་འགྲེལ་ལ་ཟླ་བ་གྲགས་པས་དྲངས་གནང་ཡོད་རེད་བ། མ་གི་སེམས་ཙམ་པའི་སྐབས་ཀྱི་མཇུག་བསྡུ་བ་ཅིག་ལ་ལུང་དེ་དྲངས་ཡོད་རེད། གང་ལྟར་དེ་ནས་བདེ་གཤེགས་སྙིང་པོ་བསྟན་པ་དེ་ཚོ་དེ་ཡོན་ཏན་ཡོན་ཏན་དུ་བསྟན་པ་དེ་དྲང་དོན་དུ་འགྲེལ་བྱེད་ཀྱི་ལུང་ལ་དེ་ནས་རང་སྟོང་པ་རྣམས་ཀྱིས་དེ་འདྲེན་ཡོང་གི་ཡོད་རེད། ད་དེ་ལ་དེ་ནས་ད་ལྟ་འདི་ལན་སྤྲད་མཁན་དེ་ལ་འཇམ་མགོན་ཀོང་སྤྲུལ་གྱི་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་དེ་ནས་རྒྱུད་བླ་མའི་ལུང་དེ་གིས་གལ་སྲིད་དཔེར་ན་བདེ་གཤེགས་སྙིང་པོ་ད་ཅིག་ཡོན་ཏན་ཡོན་ཏན་བསྟན་པ་དེ་དྲང་དོན་ལ་སྒྲུབ་བྱེད་ཀྱི་ལུང་ལ་འདྲེན་གྱི་ཡོད་ན། དེ་ནི་དེ་ཙམ་ཡིན་ན་ འཁོར་ལོ་བར་པ་ནས་བཤད་པའི་སྟོང་ཉིད་བསྟན་པ་དེ་ཚོ་ལ་ཡང་དྲང་དོན་ཡིན་པར་ཐལ་བའི་སྐྱོན་ཡོང་གི་ཡོད་རེད། གང་ཡིན་ཟེར་ན། འཁོར་ལོ་བར་པའི་གནས་སྐབས་སུ་གསུངས་བཞག་པའི་སྟོང་ཉིད་ཀྱི་དོན་འགྲེལ་ཡོང་དུས་ཙང་ནས། དཔེར་ན་དབུ་མ་འཇུག་པའི་གནས་སྐབས་སུ་སྟོང་ཉིད་དངོས་པོ་བློ་ཅན་ལ། འཛིན་པ་བཟློག་པར་བྱ་བའི་ཕྱིར། སྟོང་པ་ཉིད་ནི་སྟོན་པར་མཛད་ཟེར་དུས། སྟོང་པ་ཉིད་སྟོང་པ་ཉིད་བསྟན་དགོས་ཡ་དགོས་པ་རྒྱུ་མཚན་བཤད་ཡོང་གི་འདུག་བ། འོ་དེ་ཡིན་དུས་སྟོང་པ་ཉིད་བསྟན་དགོས་པའི་གི། སྟོང་པ་ཉིད་སྟོང་པ་ཉིད་བསྟན་དགོས་པའི་གི་དགོས་པ་རྒྱུ་མཚན་བསྟན་པ་ཙམ་གྱིས་སྟོང་པ་ཉིད་བསྟན་པ་དེ་དྲང་དོན་དུ་མི་འགྱུར་བ་ཡིན་པ་ནང་བཞིན་དུ། རྒྱུད་བླ་མའི་གནས་སྐབས་སུ་དེ་ནས་དེ་དང་དེ་བདེ་བར་གཤེགས་པའི་སྙིང་པོ་ཡོན་ཏན་ཡས་ལྡན་དུ་བསྟན་པའི་གི་དགོས་པ་བསྟན་པ་ཙམ་གྱི་སྒོ་ནས་དེ་དྲང་དོན་ལ་འཇུག་གི་མ་རེད་ཟེར་ན། དེ་འདྲ་བྱས་ནས་འགལ་སྤོང་གནང་ཡོད་རེད། འོ་དེ་ཡིན་དུས་ཙང་ནས་གཅིག་དེ་འདྲ་རེད། དེ་ནས་ལན་གཉིས་པ་སྤྲད་སྟངས་གཅིག་ད་ལྟ་འདི། ཇོ་ནང་ཀུན་མཁྱེན་གྱི་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན། ད་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་ཟེར་ཡ་དེ། དེ་ནས་འཇིག་རྟེན་གསུམ་མགོན་གྱི་རྗེས་སུ་ཕེབས་པ་ཅིག་རེད་བ། ཇོ་ནང་གི་དེ་ནས་དཔེ་ད་ཤིང་རྟའི་སྲོལ་འབྱེད་རེད། དབུ་མ་གཞན་སྟོང་པའི་གི་དཔེ་གཙོ་འདོན་གནང་མཁན་ཅིག་རེད། དེ་ཡིན་དུས་ཙང་ནས་ཇོ་ནང་ཀུན་མཁྱེན་དེ་འཇིག་རྟེན་གསུམ་མགོན་གྱི་སྤྲུལ་པ་རེད། འཇིག་རྟེན་གསུམ་མགོན་གྱི་སྤྲུལ་པ་ཡིན་པ་དེ་ག་པར་གསུངས་ཡོད་རེད་ཟེར་ན། ད་ལྟ་འདི་ཀོང་སྤྲུལ་གྱི་རྒྱུད་བླ་མའི་འགྲེལ་པའི་མགོ་དེ་ན་གསུངས་འདུག་འཇིག་རྟེན་གསུམ་གྱི་མགོན་པོ་དེ་ནི་སྤྲུལ་པར་གྲགས་པ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་གསུངས་ཡོད་རེད། གཅིག་དེ་རེད། གཉིས་པའི་གི་ཆ་ནས་ད་ལྟ་ཇོ་ནང་པ་ཁོང་རྣམ་པ་གིས་གསུངས་འདུག་ཇོ་ནང་བླ་བརྒྱུད་གསོལ་འདེབས་གཅིག་གི་ནང་ལ་འཇིག་རྟེན་མགོན་པོའི་སྤྲུལ་པ་ཇོ་ནང་པ་ཟེར་ནས་གསུངས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་ནས་ཇོ་ནང་ཀུན་མཁྱེན་ཆེན་པོ་དེ་འཇིག་རྟེན་གསུམ་མགོན་གྱི་ད་ཅིག་སྤྲུལ་པ་དེ་འདྲ་ཅིག་ཡིན་པ་ཡོངས་གྲགས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོང་གིས་དེ་ནས་གསུང་ཡག་གི་ད་ལྟ་རི་ཆོས་ངེས་དོན་རྒྱ་མཚོ་ཟེར་ཡག་ད་ཐེག་པ་ཆེན་པོ་གི་མཐར་ཐུག་གི་དེ་ནི་ཐུན་མོང་མ་ཡིན་པའི་མན་ངག་བསྟན་བཞག་པ་དེ་འདྲ་ཅིག་ཡིན་གསུངས་པ་རེད། དཔེ་ཆ་ཅིག་ཡོད་རེད། དེ་ལ་ཕལ་ཆེར་དོན་ཚན་གསུམ་འདུག་བ། གཞི་ཡི་གནས་སྐབས་བཤད་པ་དང་། ལམ་གྱི་གནས་སྐབས་བཤད་པ་དང་། འབྲས་བུའི་གནས་སྐབས་བཤད་པ་ཟེར་དེ་འདྲ་གསུམ་འདུག་བ། དེ་གསུངས་དུས་ཙང་ནས་དེའི་ནང་དེ་ན་དེ་ནི་ད་ལྟ་འདི་རྒྱུད་བླ་མ་ནས་གསུངས་པའི་གི་དེ་ལ་སྒོ་ནས་དྲང་དོན་སྒྲུབ་མི་ཐུབ་པ་གཅིག་དང་། ལང་ཀར་གཤེགས་པ་ནས་གསུངས་བཞག་པ་དེ་གི་བདེ་གཤེགས་སྙིང་པོ་ཡོན་ཏན་ཡས་ལྡན་ཡིན་པ་དེ་དྲང་དོན་དུ་སྒྲུབ་ཐུབ་མ་རེད་ཟེར་ཡ། ད་དེ་འདྲའི་གི་ལན་དེ་ཚོ་ད་ལྟ་འདི་རི་ཆོས་ངེས་དོན་རྒྱ་མཚོ་དེ་ཚོ་ནང་མར་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ང་ཚོ་དེ་ཚོ་ལ་ཡང་ད་ཞིབ་གསལ་གནང་དགོས་ས་རེད། དེ་ནས་དེ་ཚོའི་སྐོར་གྱི་ཅིག་ཞིབ་ཕྲ་འདྲ་བོ་ང་ཚོ་འགྲོ་དགོས་ན་ད་དུས་ཚོད་ཡང་ཡོང་གི་མི་འདུག་བ། འོ་དེ་འདྲ་རེད། ལྷག་པར་བཞེས་ཐོགས། ད་འདི་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37་ནི་ཐེག་པ་གསུམ་གྱི་ལམ་ཁོ་ནར་སྟོན་པ་ཡིན་མོད་ཀྱི། འདི་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37་བདེ་གཤེགས་སྙིང་པོ་ལ་ཡོད་པར་བཞེད། རེད། བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་ཡ་དེ་མཁས་པ་ཁ་ཐུན་མོང་གི་མཁས་པས་བཤད་ཡོང་དུས་ཙམ་ན་ལམ་གྱི་ཉམས་ལེན་གཅིག་པུ་ལ་སྦྱར་ནས་གསུངས་ཡོང་གི་རེད་གསུངས་པ་རེད། འདིར་དེ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37་ཟེར་ཡ་དེ་ལ་དེ་ནི་ཕལ་ཆེར་རྣམ་པ་གཉིས་ཕྱེ་དགོས་ཡོད་ས་རེད། ཀུན་རྫོབ་ལམ་གྱི་ངོ་བོ་ཉིད་དུ་གྱུར་བསྡད་པ་གཅིག་དང་། དོན་དམ་བདེ་གཤེགས་སྙིང་པོ་ཡོན་ཏན་དུ་གྱུར་བསྡད་པ་དེ་འདྲ་རྣམ་པ་གཉིས་སུ་བཤད་དགོས་ཡོད་ས་རེད། དེ་ཡིན་དུས་དོན་དམ་ཆོས་སྐུའི་ཡོན་ཏན་དུ་གྱུར་བསྡད་པ་དེ་ཚོ་གཞི་སེམས་ཅན་གྱི་གནས་སྐབས་བདེ་གཤེགས་སྙིང་པོ་ལ་ཡོད་རེད་གསུང་གི་ཡོད་རེད། འོ་དེ་འདྲ་གཅིག་རེད། དེ་ནས་འདི་ནས་མར་འཕྲོས་ཡོང་དུས་ཙང་ནས་ང་ཚོ་ཁ་སྐོང་གི་ལྷན་ཐབས་ཀྱི་ཚིག་ཅིག་སྦྱར་དགོས་རེད། མདོར་གསུངས་15་པ་དེ་མ་གི་ལྷན་ཐབས་ཀྱི་སྐབས་སུ། བྱང་ཆུབ་ཕྱོགས་ཀྱི་ཆོས་37་ནི་ལམ་གྱི་ཆོས་ཡིན་ལ། སངས་རྒྱས་ཀྱི་ས་ནི་དེའི་ཕ་རོལ་ན་ཡོད་པར་འདོད་པ་ཡིན་མོད་ཀྱི། འདི་ནི་མཐར་ཐུག་སངས་རྒྱས་ཀྱི་ས་མཚོན་གྱི་ཚོགས་ལམ་གྱི་ངོ་བོར་འདོད་པར་བཞེད་དོ་ཟེར་ཡ་དེ་ཡར་སྦྱར་དགོས་རེད། དེ་བྱེད་དུས་ཙང་ནས་ཡང་ང་ཚོ་འདི་ཅིག་བྱང་ཆུབ་ཕྱོགས་ཀྱི་ཆོས་37་དེ་ལམ་ལ་སྦྱར་ཡོང་དུས་ཙང་ནས། དེ་ནི་ལམ་གྱི་ནང་ནས། 37་དེ་ལམ་གྱི་ཉམས་ལེན་ལ་སྦྱར། དེ་འདྲའི་གི་ཉམས་ལེན་དེ་འབྲས་བུ་སངས་རྒྱས་པའི་གནས་སྐབས་སུ་མེད་སོང་བ་འདྲ་བོ་ཅིག་ཁོ་ལམ་གྱི་བདེན་པ་དེ་སྤང་ཕྱིར་སླུ་བའི་ཆོས་ཅན་ཕྱིར། མེད་ཕྱིར་འཇིག་དང་བཅས་པ་ཉིད་ཟེར་ནས་དེ་འདྲའི་རྒྱུད་བླ་མ་ནས་གསུངས་ཡོད་རེད་བ། དེ་དུས་ལམ་བདེན་དེ་ཆུ་བརྒལ་ཚར་བའི་གནས་སྐབས་སུ་གྲུ་སྤང་དགོས་པ་ནང་བཞིན་བྱས་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་གནས་སྐབས་སུ་ལམ་གྱི་ཆོས་ཚང་མ་སྤང་འགྲོ་གི་རེད་ཟེར་དེ་འདྲའི་གི་རྣམ་གཞག་ཅིག་བཤད་བསྡད་ཡོད་རེད། མཁས་པ་སྤྱི་གཞི་དེ་དེ་རེད། ད་འདི་ལ་འཇིག་རྟེན་གསུམ་མགོན་གྱིས་དེ་འདྲའི་མ་རེད། དཔེར་ན་མཐར་ཐུག་སངས་རྒྱས་ཀྱི་ས་ཐོབ་ཐུབ་ཀྱི་བར་དུ་ཡང་ཚོགས་ལམ་གྱི་ངོ་བོའི་སྒོ་ནས་ཡང་འགྲོ་དགོས་རེད་གསུངས་ཡང་ད་དེ་བསྟན་པ་རེད། དེ་ཡིན་དུས་ཙང་ནས་འདི་ལ་དེ་ནི་འགྲེལ་བ་དེ་ཚོ་ནང་ལ་འགྲེལ་བ་རྒྱག་སྟངས་གཉིས་ཡོད་རེད། གཅིག་ག་རེ་རྒྱག་དགོས་ཟེར་ན། འགྲེལ་ཚུལ་གཅིག་ལ། ཚོགས་ལམ་ནས་འགོ་བཙུགས་ཏེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གི་མ་ཐོབ་ཀྱི་བར་དུ་ཚོགས་བསགས་ཀྱི་བསགས་ཀྱི་འགྲོ་དགོས་རེད། དེ་འདྲ་ཡིན་ཙང་ལམ་ཐམས་ཅད་ཚོགས་ལམ་རེད་གསུངས་པ་རེད། འགྲེལ་བཤད་རྒྱག་སྟངས་གཅིག་དེ་རེད། འགྲེལ་བཤད་རྒྱག་སྟངས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་ཚོགས་ལམ་གྱི་གནས་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དྲན་པ་ཉེ་བར་བཞག་པ་བཞི་དེ་ལམ་ལ་སྦྱར་བའི་སྐབས་སུ། ད་ལྟ་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན་ཚོགས་ལམ་ཆུང་ངུ་གི་དེ་ནས་ཉམས་ལེན་དེ་ལ་དྲན་པ་ཉེ་བར་བཞག་པ་བཞི་ཟེར་གྱི་ཡོད་རེད་བ། དེ་བྱེད་དུས་འཇིག་རྟེན་གསུམ་མགོན་གྱིས་གསུངས་ན་ཚོགས་ལམ་ཆུང་ངུའི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་པོ་དེ་ཉིད་ཡར་གོང་ནས་གོང་དུ་ཡར་འཕོ་ཡོང་དུས་ཙང་ནས་དེ་ནས་རྫུ་འཕྲུལ་གྱི་རྐང་པ་དང་དབང་པོ་དང་སྟོབས་དང་བྱང་ཆུབ་ཀྱི་ཡན་ལག་དང་འཕགས་ལམ་ཡན་ལག་དང་། མདོར་ན་དེ་ནས་མཐར་ཐུག་འབྲས་བུ་སངས་རྒྱས་པའི་གནས་སྐབས་སུ་དྲན་པ་ཉམས་པ་མི་མངའ་བ་ཟེར་ཡ་དེའི་ངོ་བོ་ལ་ཡང་འགྱུར་ཡོང་གི་ཡོད་རེད། དེ་མ་གཏོགས་ཚོགས་ལམ་གྱི་གནས་སྐབས་སུ་དྲན་པ་ཉེར་བཞག་ཟེར་ཡ་དེ་ཡང་ཟམ་པ་ནང་བཞིན་བྱས་ནས་ཕར་གཡུག་ཡང་དེ་མ་ཡིན་པའི་ཟམ་པ་གཞན་དག་ཅིག་ཁྱེར་ནས་ཡིན་ན་ཡང་འགྲོ་དགོས་ཡ་ཡོད་མ་རེད། ཚོགས་ལམ་སྐབས་ཀྱི་དྲན་པ་དེ་ག་རང་གིས་སངས་རྒྱས་ས་ཡི་བར་དུ་འགྲོ་གི་རེད། དེ་འདྲ་ཡིན་ཙང་མཐར་ཐུག་ས་མཚུངས་ཚོགས་ལམ་ངོ་བོར་འགྲོ་ཟེར་ཡ་དེ་ལ་དེ་ནས་འགྲེལ་བཤད་དེ་འདྲ་རྒྱག་སྲོལ་རྣམ་པ་གཉིས་འདྲ་བོ་ཅིག་འདུག་ཨོ་དེ་འདྲ་ཅིག་རེད་བ། ད་28་པ་ཡིན་ད། ཚད་མེད་བཞི་འཇིག་རྟེན་པའི་ཏིང་ངེ་འཛིན་ཁོ་ནར་འདོད་པ་ཡིན་མོད་ཀྱི། འདི་ནི་ཚད་མེད་པ་བཞི་དེ་བཞིན་གཤེགས་པའི་སྙིང་པོ་སྟེ་སངས་རྒྱས་ཀྱི་ངོ་བོ་ཡིན་པར་བཞེད་དོ། ད་ཚད་མེད་རྣམ་པ་བཞི་པོ་དེ་ལ་ཡང་གཅིག་པ་རེད། ལམ་གྱི་ཉམས་ལེན་གྱི་ངོ་བོ་ཉིད་དུ་གྱུར་པའི་ཀུན་རྫོབ་ཀྱི་ཚད་མེད་རྣམ་པ་བཞི་དང་། དོན་དམ་དེ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོའམ་ཆོས་སྐུ་གི་ཡོན་ཏན་གྱི་ངོ་བོ་ཉིད་དུ་གྱུར་པའི་དེ་ནི་ཚད་མེད་རྣམ་པ་བཞི་ཟེར་ན་ད་དེ་འདྲས་གསུངས་ཡོང་གི་ཡོད། ད་འདི་ཚོ་དེ་སྤྱིར་བཏང་དེ་ནི་ཡོང་ཁུངས་འདྲ་བོ་དེ་སྔགས་དང་འཁོར་ལོ་ཐ་མའི་གི་མདོ་སྡེ་དེ་ཚོ་ནང་གི་དགོངས་པ་དེ་འདྲ་ཡིན་གྱི་ཡོད་ས་རེད། དེ་བྱེད་དུས་ཙང་ནས་འདི་ཚོ་གི་སྐོར་དེ་གི་ དེ་ནི་དཔེར་ན་བྱང་ཆུབ་ཕྱོགས་ཀྱི་ཆོས་37ཟེར་ཡ་འདྲ་དང་། མཚན་བཟང་32ཟེར་ཡ་འདྲ་དང་། འདི་ཚོ་ཆ་ཚང་ལ་དེ་ནི་ཀུན་རྫོབ་ཀྱི་སྐབས་ཀྱི་དེ་ནི་མཚན་བཟང་ཟེར་ཡ་དང་། གདུལ་བྱ་ལ་སྣང་བའི་མཚན་བཟང་ཟེར་ཡ་དང་། དོན་དམ་དེ་ནི་ཆོས་སྐུ་དང་འདུ་འབྲལ་མེད་པའི་གི་མཚན་བཟང་ཟེར་ཡ་དང་། དེ་འདྲའི་རྣམ་པ་གཉིས་གཉིས་དབྱེ་བ་ཕྱེ་ནས་ཇོ་ནང་རས་ཆུང་ནང་ལ་མར་གསུངས་ཡོང་གི་འདུག་བ། འོ་ད་དེ་ཚོ་གཟིགས་ནས་ཚུར་འདི་ན་ཚུར་ཐུགས་བསམ་བཞེས་བྱས་ན་ཕལ་ཆེར་མ་འགྲིག་པ་དེ་འདྲ་མེད་པ་ཡིན་ས་རེད་བསམ་བསམ་རེད། ངོ་བོ་ཡིན་པར་བཞེད་དོ། ད་གཉིས་པ་མཐར་ལམ་ཐམས་ཅད་གཅིག་པར་བསྟན་པ། 29པ། ཐེག་པ་རྣམ་པ་གསུམ་ནི་རྒྱུ་དང་ལམ་ཐ་དད་ཅིང་འབྲས་བུ་ཐ་དད་པར་འདོད་པ། ངེས་པར་འདོད་པ་ཡིན་མོད་ཞེས། ད་ཐེག་པ་གསུམ་པོ་དེ་ལ་ཕལ་ཆེར་བོད་གངས་ཅན་གྱི་ལྗོངས་འདྲ་བོ་ཅིག་ཡིན་ན་འདིའི་འདོད་པ་དེ་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། ཐམས་ཅད་ཀྱིས་ཡང་དེ་ནི་ད་མཐར་གཏུགས་ཡོང་དུས་ཙང་ནས་དེ་ནི་གང་ཟག་ག་འདྲ་ཅིག་ཡིན་ན་ཡང་སངས་རྒྱས་རུང་ཡིན་པ། ཐེག་པ་ཆེན་པོ་ལམ་ལ་འཇུག་རུང་ཡིན་པ། འོ་ད་དེ་འདྲ་ཅིག་གི་རྣམ་གཞག་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་སྔོན་དེ་ནི་རྒྱ་གར་ལ་གྲུབ་མཐའ་སྨྲ་བའི་ནང་ལ་དེ་ནི་ཐེག་པ་གསུམ་པོ་དེ་དེ་ནི་ལམ་བགྲོད་ཚུལ་ཡང་ཐ་དད་པ་ཡིན་གསུངས་དུས་ཙང་ནས་འབྲས་བུ་ཐོབ་ཚུལ་ཡང་ཐ་དད་པ་ཡིན་གསུངས་པ་ལྟ་བུ། འབྲས་བུ་ཐོབ་ཚུལ་ཐ་དད་དུས་ཙང་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་འདྲ་བོ་ཞིག་ཐོབ་སོང་བ་ཡིན་ན། དེ་ནི་དེ་འདྲ་བོ་གང་ཟག་དེ་ཐེག་པ་ཆེན་པོ་ལམ་ལ་ཚུར་ཞུགས་མི་དགོས་པ་ལྟ་བུ། ད་དེ་འདྲའི་གི་རྣམ་གཞག་ཅིག་བཟོ་ཡོང་གི་ཡོད་རེད་བ། ཐེག་པ་རྣམ་པ་གསུམ་ནི་རྒྱུ་དང་ལམ་ཐ་དད་ཅིང་འབྲས་བུ་ཐ་དད་པར་འདོད་པ་ངེས་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཐེག་པ་ཐམས་ཅད་རིགས་གཅིག་ཐེག་པ་གཅིག་ཏུ་བཞེད་དོ་གསུངས་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་དགོངས་པ་ག་རེ་ཟེར་ན། ཐེག་པ་གསུམ་པོ་ཟེར་ཡ་དེ་ང་ཚོ་འཇམ་དཔལ་མཚན་བརྗོད་ནང་གསུངས་ཡོད་བ། ཐེག་པ་གསུམ་གྱི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུར་གནས་གསུངས་པ་རེད། དེ་བྱེད་དུས་ཙང་ནས་ཉན་ཐོས་ཀྱི་ཐེག་པའི་གི་ད་ཉམས་ལེན་ནས་བཟུང་སྟེ་ཡ་གི་དེ་ནས་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་བར་གྱི་རིམ་པ་ཡོངས་སུ་རྫོགས་པ་དེ། དེ་ནི་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་གི་གོ་འཕང་བགྲོད་པར་བྱེད་པའི་གི་དེ་ནི་ལམ་འོ་ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱས་ནས་ཐེག་པ་ཐམས་ཅད་དེ་ནི་རིགས་གཅིག་དང་། དེ་ནི་མཐར་ཐུག་ཡང་ད་ཐེག་པ་དེ་འདྲ་གཅིག་ཏུ་རེད་དེ་ཡོད་རེད། འབྲས་བུ་ཐེག་པ་ཡང་གཅིག་པ་རེད་གསུངས་པ་རེད། འོ་དེ་འདྲ་ཞིག་དེ་ནས་མདོར་གསུངས་30པའི་སྐབས་སུ་ཉན་ཐོས་དང་ལོག་སྲེད་ཅན་སངས་རྒྱས་མི་ཐོབ་པ་དང་ཉན་ཐོས་གཏན་གྱི་གེགས་སུ་གསུངས་པ་ཡོད་མོད་ཀྱི། ད་ཉན་ཐོས་དང་ལོག་སྲེད་ཅན་ཟེར་ཡ་དེ་ང་ཚོ་རིགས་ཆད་ཀྱི་རིགས་ཟེར་ཡ་དེ་རེད། སྤྱིར་བཏང་རིགས་ཆད་ཀྱི་རིགས་དེ་ལ་དབྱེ་བ་ལྔ་ཙམ་ཅིག་ཡོད་པ་དེ་མདོ་སྡེ་རྒྱན་ནས་ག་ཚོད་གསུངས་ཡོང་གི་ཡོད་པ་དེ་ལུང་དེ་ཐར་རྒྱན་ནང་དྲངས་ཡོད་རེད། དྭགས་པོ་རིན་པོ་ཆེ་གིས། དཔེར་ན་འདི་ཡོད་པ། ལ་ལ་གཅིག་ཏུ་ཉེས་པ་15ཡོད། ལ་ལ་དཀར་པོའི་ཆོས་རྣམས་ཀུན་ཏུ་བཅོམ། ལ་ལ་ཐར་པ་ཆ་མཐུན་དགེ་བ་མེད། དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ་ཟེར་ནས་རིགས་ཆད་ཀྱི་རིགས་དབྱེ་བ་དེ་ནས་བཤད་ཡོང་དུས་ཙང་ནས། དེ་ནི་རྒྱུ་དང་བྲལ་བསྡད་མཁན་གྱི་དེ་ནི་རིགས་ཆད་ཀྱི་གང་ཟག་དེ་ཚོ་འདྲ་ཅིག་ཡིན་ན་ལོག་སྲེད་ཅན་གྱི་གང་ཟག་ཟེར་གྱི་རེད། དེ་ཡིན་དུས་མདོར་ན་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དང་། དེ་ནང་བཞིན་དུ་དེ་ནི་ལོག་སྲེད་ཅན་གྱི་གང་ཟག་དེ་ཚོ་འདྲ་ཅིག་ཡིན་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དཔེར་ན་དེ་ནི་དམྱལ་བར་འགྲོ་བ་སངས་རྒྱས་ཀྱི། གཏན་གྱི་གེགས་བྱེད་མ་ཡིན་ནོ། ཉན་ཐོས་དང་ནི་རང་རྒྱལ་གྱི། ས་ནི་གཏན་གྱི་གེགས་ཡིན་ནོ་ཟེར་ནས། ཉན་ཐོས་དང་རང་སངས་རྒྱས་ཀྱི་ས་དེ་ཚོ་ཚང་མ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་དེ་ནི་ལམ་གྱི་གེགས་ཡིན་པ་གསུངས་བཞག་པ་ལྟ་བུ། ད་དེ་འདྲའི་གི་ལུང་དྲངས་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་ན་ད་ལྟ་འདི་ནས་དེ་མ་རེད་ཟེར། འདིར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ལ་ལོག་སྲེད་ཅན་དང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་ཐམས་ཅད་ཡང་ད་གནས་སྐབས་ཙམ་དུ་དེ་ནས་ཅིག་དཔེ་ཐེག་པ་ཆེན་པོ་གི་ལམ། ང་ཚོ་འདི་ཟེར་གྱི་རེད་བ། ག་ཟེར། བྱང་ཆུབ་སེམས་དཔའ་ཟེར་ཡོང་དུས་ཙང་ནས་སྤྱོད་འཇུག་གི་དེའི་འགྲེལ་བ། མཁན་པོ་ཀུན་དཔལ་གྱི་འགྲེལ་བའི་ནང་ལ་སེམས་དཔའ་ཟེར་ཡ་དེ་གི་འགྲོ་མང་གི་མཐའ་དང་བསྐལ་མང་གི་ཡུན་དང་བྱ་དཀའ་བའི་གནས་གསུམ་པོ་ལ་མི་སྤྱོད་པས་ན་དེ་ནི་སེམས་དཔའ་ཟེར་གསུངས་རེད་གསུངས་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་ལས་ཀ་གསུམ་པོ་དེ་ལ་ཞེད་སྣང་ཡོད་བསྡད་མཁན། ཐེག་པ་ཆེན་པོ་ལམ་ལ་འཇུག་མི་ཐུབ་མཁན་གྱི་གང་ཟག་དེ་ཚོ་ལ་གནས་སྐབས་དེ་ནས་ད་ལྟ་འདི་ད་ཅིག་ཉན་རང་གི་ཐེག་པ་རྣམ་པ་གཉིས་པོ་དེ་བསྟན་བཞག་པ་རེད་མ་གཏོགས་པས། དེ་ནས་ཡང་ཅིག་ཚང་མ་མེ་སོ་འདྲ་བོ་ཅིག་བརྒྱབ་ཚར། ཐང་ཆད་ཡ་དེ་ཕར་མེད་པ་ཆགས་ཚར་བའི་གི་རྗེས་ལ་ཐེག་པ་ཆེན་པོ་ལམ་ལ་ཚུར་ཞུགས་དགོས་རེད་ཟེར་ན། དྭགས་པོ་རིན་པོ་ཆེ་གིས་ཐར་རྒྱན་གྱི་དེ་ནས་ལེའུ་དང་པོ་ནང་ལ། དེ་ནས་སྙིང་རྗེ་པད་དཀར་གྱི་ལུང་དེ་ནས་དྲངས་ནས་མར་གསུངས་ཡོང་གི་ཡོད་བ། འོ་ད་དེ་ཚོ་དང་ནི་དགོངས་པ་གཅིག་པ་རེད། འདི་ནི་ཐུབ་པའི་དགོངས་པས་ལོག་སྲེད་ཅན་དང་ཉན་ཐོས་ཀྱི་བྱང་ཆུབ་ཆེན་པོ་ཐོབ་པར་བཞེད་དོ། ད་འདི་ལ་དེ་ནས་ད་ལྟ་འདིའི་ལྷན་ཐབས་ཀྱི་ནང་ནས་མདོར་གསུངས་16པ་དེ་ཡར་སྦྱར་དགོས་ཀྱི་རེད། ཉན་རང་ནི་ཐེག་ཆེན་གྱི་རིགས་ཆད་པས་སངས་མི་རྒྱ་བར་འདོད་པ་ཡིན་མོད་ཀྱི། ད་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཐེག་ཆེན་གྱི་རིགས་ཆད་བསྡད་པའི་གང་ཟག་དེ་འདྲ་ཅིག་རེད། དེ་ཡིན་དུས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་གསུངས་པ་རེད་དེ། ཡིན་ན་ཡང་འདི་ནི་ཉན་རང་སངས་རྒྱས་ཀྱི་རྒྱུ་དང་ལྡན་པ་རེད། ད་རྒྱུ་བདེ་བར་གཤེགས་པའི་སྙིང་པོ་ལྡན་དུ་ཡོད་རེད། དཔེར་ན་རྒྱུད་བླ་མའི་གནས་སྐབས་སུ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས་ཡོད་པ་རེད་བ། འོ་དེ་འདྲའི་གི་རིགས་དང་ལྡན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མཐར་ཐུག་དེ་ནི་བྱང་ཆུབ་ཆེན་པོ་ཐོབ་པར་འགྱུར་བར་བཞེད་དོ་ཟེར་ཡ། ད་དེ་དེ་ནི་ཚོམས་དང་པོ་གི་ད་རྩ་ཚིག་30དང་དེའི་ལྷན་ཐབས་དེ་ཚོ་ད་མདོར་བསྡུས་མདོར་བསྡུས་འདྲ་བོ་ཅིག་མཛུབ་གུ་རི་སྟོན་འདྲ་བོ་ཅིག་ནས་ད་འགྲོ་ཟིན་པ་རེད། དེ་ནི་མཚན་དེ་ལ་ཆོས་ཀྱི་འཁོར་ལོ་སྤྱི་ཡི་གནད་བསྡུས་ཀྱི་ཚོམས་རྡོ་རྗེ་གསུང་30པ་དེ་སྐབས་དང་པོའོ། འོ་དེ་ནས་བྱས་ན།